ཕྱི་དྲོ་ད་དུས་ཚོད་ཏོག་ཙམ་སྟོང་པ་ཡོད་པ་ཡིན་དུས། ད་ལྟ་འགའ་ཤས་ཁོང་རྣམ་པ་ཚོ་ཕྱག་ཆེན་སྔོན་འགྲོ་གནང་མཁན་དེ་འདྲ་མང་པོ་ཡོད་ས་རེད། དེ་ནས་འགའ་ཤས་ཀྱིས་ཕྱག་ཆེན་ངེས་དོན་སྒྲོན་མེའི་ལུང་ཅིག་འདོན་ན། ཁ་སང་སྔོན་མ་དེ་འདྲའི་སྐད་ཆ་བྱུང་བ་རེད་ད། དེའི་ནང་ལ་འཚང་ཁ་རྒྱག་གི་རྒྱག་གི་བཟོ་མི་དགོས་མེད་འགྲོ་བསམ་བསམ་རེ་བསམ་བློ་བྱུང་སོང་དུས། ཡིན་ན་ཡང་ད་འཇམ་མགོན་བློ་གྲོས་མཐའ་ཡས་ཀྱི་གསུང་ཕྱག་ཆེན་ངེས་དོན་སྒྲོན་མེ་འདི། དེ་ནས་ང་རང་ཚོ་ཉམས་ལེན་པ་ཐམས་ཅད་ལ་ད་ནི་མེད་དུ་མི་རུང་བའི་གདམས་ངག་རྩིས་པོ་ཆེ་གལ་ཆེན་པོ་ཅིག་ཡིན་པ་ཡིན་དུས། དེ་མ་ཁྲིད་ལུང་འདྲ་བོ་ཅིག་ཕུལ་བཞག་ན་བསམ་སོང་། ད་ལྟ་དེའི་སྔོན་དེ་ལ་ཉི་མ་རེ་རེ་བཞིན་དུ་འཛུམ་ཙེ་འཛུམ་ཙེ་འཛུམ་ཙེ་ཕུལ་བཞག་ན་དེ་ནི་གྲུབ་འགྲོ་གི་རེད། དེ་ང་རང་འདི་སྐྱབས་རྗེ་མཁྱེན་བརྩེ་གོང་མ་རྡོ་རྗེ་འཆང་སྐུ་མདུན་ནས་ཡང་ཐོབ་མྱོང་། དེ་ག་ནང་བཞིན་གྱི་རི་བ་ས་སྐྱ་རིན་པོ་ཆེ་སྐུ་གོང་མ་སྐུ་མདུན་ནས་ཡང་ཐོབ་མྱོང་། དེ་འདྲ་ཡིན་དུས་ད་བརྒྱུད་པ་གཉིས་ལྡན་ཞིག་ཡོད་པ་ཡིན་དུས་དེ་མ་ཅིག་ཕུལ་བཞག་ན་དེ་ནས་མ་འགྲིག་པ་མི་འདུག་བསམ་སོང་། ཕྱག་ཆེན་ངེས་དོན་སྒྲོན་མེ། ཕྱག་ཆེན་སྔོན་འགྲོ་ཞེས་བརྗོད་དང་དངོས་གཞིའི་ཁྲིད་རིམ་དུ་ངེས་དོན་སྒྲོན་མེ། སེམས་པར་སླད་དུ་མཎྜལ་འབུལ་བར་ཞུ། ས་གཞི་སྤོས་ཆུ་ཆུ་ཆེན་མེ་ཏོག་དང་། དེ་ལྟར་ཡེ་ཤེས་སྙིང་རྗེ་མཉམ་པ་དེ། སངས་རྒྱས་ཞིང་དུ་དམིགས་ཏེ། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཞུ། གུ་རུ་ཨི་དམ་རཏྣ་མཎྜལ་བཀང་ནས། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བ། ཆེ་ཆུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། སེམས་ཅན་རྣམས་ཀྱི་བསམ་པ་དང་ཟེར་མཁན་དེ། ཆོས་འཁོར་བསྐོར་བར་གསོལ་བ་བཏབ་པ་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་དེའི་མགོ་ཞེ་དྲག་མ་ཚོས་ཡོང་དུས་ཐོབ་གོ་གནས་ཀྱི་ཐོག་ནས་འགྲོ་གི་འདུག་བསམ་བྱས་ནས། དེ་ནས་དབང་དང་ལུང་མར་འདོན་མཁན་དེ་གོ་གནས་ཆུང་བ་བྱས། དབང་གསན་མཁན་དེ་གོ་གནས་ཆེ་བ་ཞིག་ཡིན་ན། དེ་ནི་སེམས་ཅན་རྣམས་ཀྱིས་འདོན་ན་འགྲིག་གི་མི་འདུག་དགོངས་མཁན་དེ་འདྲའི་ཁ་ཤས་འདུག་བ། སྔོན་མ་དེ་འདྲ་ཡོད་རེད། དེ་འདྲ་མ་རེད། ཆོས་ཀྱི་ཆེ་བ་རེད། གང་ཟག་གི་ཆེ་བ་མ་རེད། དེ་འདྲ་ཡིན་དུས་ཆོས་རྩ་བ་ཆེན་པོ་ཡིན་པ་ཡིན་དུས། དེ་གང་ཟག་གི་ཆེ་བ་མིན་པ་ཡིན་དུས། ཆོས་ཀྱི་ཆེ་བ་ཡིན་དུས། དེ་ནི་དང་པོ་མཎྜལ་ཕུལ། དེ་ཡིན་ན་ད་མཎྜལ་ཡང་ཕུལ་མ་ལོ་བ་ཞིག་ཆགས་བསྡད་ཀྱི་ཡོད་རེད། ཆོས་འཁོར་བསྐོར་བར་གསོལ་བ་བཏབ་མ་རུང་ན། དེའི་སྔོན་དུ་མཎྜལ་ཡང་ཕུལ་བ་མི་རུང་བ་ཞིག་ཆགས་འགྲོ་གི་རེད། ད་མཎྜལ་ཕུལ་ཡོང་དུས་ག་རེ་ཟེར་ན། ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ཟེར་ཡ་མཎྜལ་ཕུལ་ནས་གསོལ་བ་བཏབ་ཡོང་དུས། དེ་ནས་དེའི་གཞུག་ལ་ད་ཆོས་ཀྱི་འཁོར་ལོ་བསྐོར་རོགས་གྱིས་ཟེར་ཞུས་པའི་སྐབས་སུ་ལ་གང་ཟག་གི་ཆེ་བ་མ་རེད། ཆོས་རྩ་བ་ཆེ་བ་ཡིན་པ་དེ་རེད། རེད་བ། དེ་འདྲ་ཡིན་དུས་དེ་ཡང་འགའ་ཞིག་དབུ་མ་ཚོས་ཡོང་དུས་དེ་ལུང་གསུང་མཁན་དེ་ཐོབ་དམའ་བོ་ཞིག་བྱས། ལུང་གསན་མཁན་དེ་ཐོབ་ཆེན་པོ་འདྲ་ཞིག་མཐོ་པོ་ཅིག་ཡོད་པ་ཡིན་ན། དེ་ནི་སེམས་ཅན་རྣམས་ཀྱིས་འདོན་ན་རུང་གི་མ་རེད་ཟེར། འོ་དེ་འདྲ་གསུང་མཁན་དེ་འདྲ་འདུག་དེ་ཆོས་ཀྱི་གནད་འགག་དེ་དབུ་མ་ཚོས་པའི་སྐབས་རེད་བསམ་བསྡད་ཀྱི་འདུག་དེ་ཆོས་ཀྱི་རིན་ཐང་དང་ཆོས་ཀྱི་ཆེ་བ་དེ་ག་རེ་ཡིན་པ་དེ་དོན་ཇི་བཞིན་དུ་མ་རྟོགས་པའི་དབང་གིས་བྱུང་བ་རེད། དེའི་ཕྱིར་ན་ད་སྒྲུབ་བྱེད་ཀྱི་མེ་མ་མི་དང་གསུམ་ནི། དཔལ་ལྡན་དུས་གསུམ་མཁྱེན་པའི་བཀའ་བརྒྱུད་ནི། ཡིད་བཞིན་ནོར་བུ་ཁྲི་འཛིན་རྡོ་རྗེ་འཆང་། པདྨ་ཉིན་བྱེད་དབང་པོར་སྤྱི་བོས་བཏུད། རྫོགས་པའི་སངས་རྒྱས་ཕྱོགས་བཅུ་ཡི། བདག་སོགས་སེམས་ཅན་མ་ལུས་པ། སྐྱེ་དང་ཚེ་རབས་སྐྱེ་སོགས་ནས། གནས་ལུགས་རྟོགས་པར་བྱིན་གྱིས་རློབས། གནས་ལུགས་རྟོགས་པར་བྱིན་གྱིས་རློབས། དེ་ཡང་རང་རེ་རྣམས་མི་ལུས་ཐོབ། ཆོས་སྒོར་ཞུགས་པའི་དོན་གོ་སྟེ། བློ་ཆོས་སུ་འགྲོ་དགོས། བློ་ཆོས་སུ་འགྲོ་བར་བྱེད་པ་ལ་དཀོན་མཆོག་གི་ཡོན་ཏན་ཤེས་ནས་ཡིད་ཆེས་པའི་དད་པ་ཡོད་དགོས། དད་པ་དེ་ཡང་འཆི་བ་མི་རྟག་པ་མ་དྲན་ན་རྐང་ཐུབ་པ་མི་འབྱུང་བས། ཐོག་མར་མི་རྟག་པ་སྒོམ་དགོས་པའི་རྒྱུ་མཚན་དེ་ཡིན། མི་རྟག་པའང་དལ་འབྱོར་རྙེད་དཀའ་བ་ཤེས་ནས་བརྟེན་ནས་སྐྱེ་བ་ཐུན་མོང་གི་སྔོན་འགྲོ་བཞི་པོ། རྩ་བ། དང་པོ་ཐོག་མར་བསྒོམ་བྱ་ནི། མི་ཁོམ་པའི་གནས་བརྒྱད་དུ་མ་ཆད་པའི་དལ་བ་བརྒྱད་དང་འབྱོར་པ་བཅུ་ལྡན་གྱི་མི་ལུས་ཡིད་བཞིན་ནོར་བུ་རིན་པོ་ཆེ་ལས་ཀྱང་ལྷག་པ་དང་རྙེད་པར་དཀའ་བའི་རྒྱུ་མཚན་བསམ་པ་སྟེ། དེ་ཡང་ཚ་གྲང་གི་སྡུག་བསྔལ་ཅུང་ཟད་ཀྱང་བར་མཚམས་མེད་པར་མྱོང་བའི་དམྱལ་བ། ལྟོགས་སྐོམ་གྱི་སྡུག་བསྔལ་ཁོ་ནས་གཟིར་བའི་ཡི་དྭགས། བླུན་ཞིང་རྨོངས་པས་ཅི་ཡང་མི་གོ་མི་ཤེས་པའི་དུད་འགྲོ། ཆོས་དར་བའི་ས་ཆ་ནི་རྒྱ་ཆུང་། ཆོས་མི་དར་བའི་ས་ཆ་ཤིན་ཏུ་མང་བའི་མཐའ་འཁོབ་དེ་དག་ཏུ་སྐྱེས་ནས་ཆོས་སྒྲ་མི་གོ་བ་ཀླ་ཀློ། འདོད་ཡོན་དང་ཏིང་ངེ་འཛིན་ལ་ཆགས་པས་གཡེང་བའི་ཆོས་ཀྱི་སྣང་བ་མེད་པའི་འདོད་ཁམས་དང་གཟུགས་ཁམས་གཟུགས་མེད་ཁམས་ཀྱི་ལྷ་ཚེ་རིང་པོ། མུ་སྟེགས་ཅན་དང་ཆོས་ལ་རང་བཞིན་གྱིས་ཡིད་མི་དགའ་བའི་ལོག་ལྟ་ཅན། སངས་རྒྱས་མ་བྱོན་པའི་མུན་ཁར་དཀོན་མཆོག་གསུམ་གྱི་མཚན་མི་གྲགས་པའི་འཇིག་རྟེན་སྟོང་པ། ལྐུགས་པ་སྟེ་ཁམས་སྐད་དུ་གླེན་པ་ཞེས་ཆོས་ལ་བློ་ཁ་མི་ཕྱོགས་པའི་བླུན་པོ་བཅས་དེ་རྣམས་ཆོས་སྒྲུབ་པའི་སྐལ་བ་མེད་ཅིང་རང་རང་གི་ལས་ཀྱིས་མནར་བའི་ཁོམ་སྐབས་མེད་པ་སྟེ་རང་ཆོས་གཏན་གྱི་མི་ཁོམ་པ་བརྒྱད། དེ་བརྒྱད་དུ་ད་རེས་མ་བྱས་པའི་དལ་བ་བརྒྱད་ལྡན། ད་ང་རང་ཚོ་ཐོབ་པར་དཀའ་བ་མི་ལུས་རིན་པོ་ཆེ་ཐོབ་ཟེར་ཡག་གི་དོན་དག་དེ། དེ་ནས་དལ་འབྱོར་དོན་ལྡན་དུ་བཟོ་དགོས་རེད་ཟེར་ཡག་དེ་ཐོབ་དཀའ་ལས་ཁག་པོ་ཡིན་པ། ད་སྤྱིར་མི་ལུས་ཙམ་ལ་ད་རྙེད་དཀའ་ལས་ཁག་པོ་གང་ཡང་མ་རེད། མི་ལུས་གྲངས་མང་པོ་མང་པོ་ཡོད་རེད་དེ། ཡིན་ན་ཡང་ད་མི་ལུས་ནང་ནས་ཀྱང་ཆེས་ཁྱད་པར་དུ་འཕགས་པ་ཨ་ནི་དལ་བ་བརྒྱད་ལྡན་གྱི་མི་ལུས་རིན་པོ་ཆེ། ལུས་རྟེན་དལ་འབྱོར་རྣམ་གཉིས་དང་ལྡན་པ། སེམས་རྟེན་དད་པ་རྣམ་གསུམ་དང་ལྡན་པའི་དེ་འདྲའི་གི་ད་ལུས་སེམས་ཕུན་སུམ་ཚོགས་པ་ཟེར་ཡག་འདི་དཀའ་ལས་ཁག་པོ་རེད། ད་ད་རེས་ལན་གཅིག་ཐོབ་པ་འདི་ད་ནི་དོན་མེད་ཆུད་ཟོས་སུ་མ་བཏང་བ་བྱས་ནས་ད་རེས་ཐོབ་པ་འདི་ཚེ་རབས་སྔོན་མ་རྣམས་སུ་བསགས་རྒྱབ་ཆེ་དཀར་པོ་དགེ་བའི་གི་ལས་གྲངས་མེད་པ་མང་པོ་ཅིག་བསགས་པའི་གི་འབྲས་བུ་ལ་བརྟེན་ནས་ད་རེས་མི་ལུས་དོན་ལྡན་ཐོབ་པ་འདི་སྐལ་པ་བཟང་པོ་རེད། ད་ད་རེས་ལན་གཅིག་ཐོབ་པའི་མི་ལུས་དེ་འཕྲོ་བརླག་མ་བཏང་བ་བློ་སེམས་ཆོས་སུ་རུང་བ་ཅིག་གི་ཐོག་ནས་བློ་སེམས་ཆོས་ལ་ཡང་དག་པར་འགྲོ་བ་ཅིག་གི་ཐོག་ནས་རང་ལ་ཡང་ཕན་གཞན་ལ་ཡང་ཕན་པ་རྒྱལ་བ་དགྱེས་པའི་གི་ལམ་ཡང་དག་པ་ཞིག་སྒྲུབ་ཐུབ་པ་བྱེད་དགོས་འདུག་བསམ་པའི་གི་ཀུན་སློང་འདི་ཐོག་མར་ང་རང་ཚོ་ཞོགས་ཀས་ཡར་ལྡང་ཡོང་དུས་ནས་བསམ་བློ་དེ་འདྲ་ཅིག་དགོངས་པ་དེ་འདྲ་བཞེས་ཡ་དེ་གལ་ཆེན་པོ་རེད། ད་བཀའ་གདམས་པའི་ཕ་ཆོས་དེ་ཚོ་ནང་ཡང་ཉམས་ལེན་གྱི་མཐིལ་འདྲ་བོ་དེ་དེའི་ཐོག་ནས་གནང་གི་འདུག་བ། དེ་འདྲ་ཡིན་པ་ཡིན་དུས་ད་བསམ་བློ་བཏང་སྟངས་ཀྱི་ཐོག་ནས་ ང་ཚོ་མི་ལུས་འདི་རྩ་བ་ཆེན་པོ་ཡིན་པ་མ་མཐོང་ན། དེ་ནས་ཚེ་འདི་གི་རྣམ་གཡེང་ཁོ་ནའི་དབང་དུ་འགྲོ་ཡ་དེ་མི་ལུས་དོན་ལྡན་ཡིན་པ་མ་བསམ། མི་ལུས་འདི་རྙེད་དཀའ་ལས་ཁག་པོ་ཡིན་པ་མ་བསམ། རྙེད་ནས་ཀྱང་དོན་ཆེན་པོ་ཡིན་པ་མ་བསམ། མ་འོངས་པ་ལ་འདི་འདྲ་ཅིག་ཐོབ་རྒྱུ་ཡོད་པ་དེ་དཀའ་ལས་ཁག་པོ་ཡིན་པའི་རྒྱུ་མཚན་ལ་ཡག་གོ་དུ་མ་ནས་བསམ་མ་ཐུབ་པའི་གི་ཉེར་ལེན་ལ་བརྟེན་ནས། ཨ་ནི་ཚེ་འདིའི་རྣམ་རྟོག་དེ་ཆགས་སྡང་གི་དབང་དུ་སོང་། ལས་མི་དགེ་བ་བསགས། སྡིག་པ་བསགས། རང་ཡང་ཕུང་ལ་འགྱུར། གཞན་ཡང་ཕུང་ལ་འགྱུར་བའི་གི་ལས་ཀ་འདི་གང་ལ་བརྟེན་ནས་བྱུང་བ་རེད་ཟེར་ན། ཨ་ནི་དལ་འབྱོར་དོན་ལྡན་ཡིན་པ་མ་ཤེས། དལ་འབྱོར་དེ་མི་ལུས་རིན་པོ་ཆེ་དེ་མི་ལུས་རིན་པོ་ཆེ་ཡིན་པ་ལ་ངོས་མ་ཟིན། ངོས་ཟིན་ན་ཡང་དེ་འདྲ་བ་དེ་གི་དེ་ནས་གོ་བ་དེ་དང་རྟོགས་པ་དེ་རྒྱུན་སྐྱོང་མ་ཐུབ་ནས། དེ་ནས་དོན་མེད་རྣམ་གཡེང་གི་དབང་དུ་ཚེ་རབས་འཁོར་བ་ཐོག་མེད་ནས་ཆགས་སྡང་གི་དབང་དུ་སོང་། ད་ལྟ་ཡང་ཚེ་འདི་ལ་ཡང་དེ་ནས་ཆགས་སྡང་གི་དབང་དུ་སོང་། བླ་མ་དགེ་བའི་བཤེས་གཉེན་མཇལ་ན་ཡང་འདྲ། དམ་ཆོས་ཐོས་ན་ཡང་འདྲ། ཆོས་སྒྲུབ་པའི་གི་གོ་སྐབས་ཡོད་ན་ཡང་འདྲ། བླ་མ་བཟང་པོ་བསྟེན་ན་ཡང་འདྲ། ཆོས་སྒྲུབ་རུང་གི་གོ་སྐབས་དང་མཐུན་རྐྱེན་ཆ་ཚང་བ་ཡོད་ན་ཡང་། དེ་ནས་རྣམ་གཡེང་ངན་པའི་དབང་དུ་འགྲོ་ཡོང་དུས་ཙམ་པ་ལ། དེ་ནས་དོན་མེད་མི་ཚེ་འཕྲོ་བརླག་ཕྱིན་པ་རེད། དེ་ནས་གང་འཚམ་ཅིག་ལ་འཆི་བ་ཐོག་ཏུ་བབས་པའི་སྐབས་སུ་ད་འགྱོད་ནས་ཆོས་སྒྲུབ་ཐུབ་པ་བྱུང་མ་སོང་། ད་ཆོས་སྒྲུབ་དགོས་བསམ་ན་དེའི་དུས་མ་ཡིན། ཆོས་སྒྲུབ་པའི་དུས་མ་ཡིན། དེ་ལ་བརྟེན་ནས་དུས་རྒྱུན་དུ་ནས་ང་ཚོ་ཆོས་ཁ་སྐད་མཐོན་པོ་བྱས་ནས་ལྟ་བ་མཐོན་པོ་དེ་ཚོ་མང་པོ་ཅིག་བཤད། ལྟ་བ་སྟོང་ཉིད་ཀྱི་རིམ་པ་དེ་ཚོ་ཡང་མང་པོ་ཅིག་བཤད། ད་ག་ནང་བཞིན་གྱི་ལམ་རིམ་པ་གཉིས་ཀྱི་ཏིང་ངེ་འཛིན་གྱི་རྣལ་འབྱོར་དེ་ཚོ་ཁྲིད་ཡང་རྒྱ་ཆེན་པོ་ཅིག་བཤད། གསང་སྔགས་བླ་ན་མེད་པའི་གི་ཉམས་ལེན་གྱི་རྟོགས་པ་མཐོན་པོ་དེ་ཚོ་ཁྲིད་ཡང་མང་པོ་ཅིག་བཤད་བསྡད་པ་ཡིན་ན་ཡང་། ཁ་ཡོད་ལག་ཡོད་ཀྱི་ཐོག་ལ་ང་ཚོ་ལ་ཕན་ཐོགས་ཡོད་པ་དེ་དཀའ་ལས་ཁག་པོ་རེད། དེ་གང་ལ་བརྟེན་ནས་བྱུང་བ་རེད་ཟེར་ན། ཆོས་ཀྱི་རྩ་བ་དེ་གཏད་ཚུགས་མ་ཐུབ་པ། ཆོས་ཀྱི་རྩ་བ་དེ་ཚུགས་མ་ཐུབ་པ། ཆོས་ཀྱི་རྩ་བ་དེ་གཞི་བཏིང་མ་ཐུབ་པ་ལ་བརྟེན་ནས། དེ་ལ་བརྟེན་ནས་ཉམས་ལེན་གྱི་ཚད་མཐོན་པོ་ག་ཚོད་ཅིག་བྱས་པ་ཡིན་ན་ཡང་། དེ་ཡིས་ང་རང་ཚོ་རང་རྒྱུད་ལ་ཕན་མ་ཐུབ་པ་དེ་ཡིས་ཡོང་གི་ཡོད་རེད། མ་ཎི་འདོན་པ་ཡིན་ན་ཡང་འདྲ་འདུག་སྐོར་ར་བརྒྱབ་ནས་འགྲོ་བ་ཡིན་ན་ཡང་འདྲ་འདུག་ལུས་ངག་ཡིད་གསུམ་གྱི་དགེ་བ་གང་དང་གང་བསྒྲུབས་པ་ཡིན་ན་ཡང་། ཁོ་རྩ་བ་དེ་ང་རང་ཚོ་ཅིག་དང་པོའི་དམིགས་ཡུལ་གྱི་རྐང་འདྲ་པོ་བཟུང་ས་ཅིག་ཡོད་རེད། དེ་དམིགས་ཡུལ་རྐང་འདྲ་པོ་དེ་ཟིན་མ་ཤོར་ནས་དམིགས་ཡུལ་དེ་བརླག་སོང་བ་ཡིན་ན། དེ་ནས་ཆོས་དོན་ལྡན་དུ་འགྲོ་ཐུབ་ཀྱི་མ་རེད། འོ་དེ་ཡིན་དུས་ད་དང་པོ་བསྒོམ་བྱ་དེ་མི་ལུས་རིན་པོ་ཆེ་དེ། ད་དལ་བ་བརྒྱད་ཚང་བའི་གི་མི་ལུས་རིན་པོ་ཆེ་དེ་རྙེད་དཀའ་ལས་ཁག་པོ་ཡིན་པ་ལ་བསམ་བློ་གཏང་དགོས་རེད་ཟེར་གསུངས་པ་རེད་ཤག་ཆོས་བྱེད་ནུས་པའི་ལུས་ཐོབ་ཀྱང་ཆོས་རྣམ་པར་དག་པ་ཞིག་བྱེད་ན། དེའི་དོན་དུ་མི་ཁོམ་པ་16གིས་མ་གོས་པ་ཞིག་དགོས་ཏེ། དེ་ཡང་དུག་ལྔ་ཤིན་ཏུ་རགས་པས་རྒྱུད་དཀྲོགས་པ། སྡིག་པའི་གྲོགས་པོས་ཟིན་པ། ལྟ་སྤྱོད་ཕྱིན་ཅི་ལོག་པ། ལེ་ལོ་ཆེ་བ། སྔོན་ལས་ངན་པ་བསགས་ནས་བར་ཆད་ཀྱི་མཚོ་རྡོལ་བ། གཞན་དབང་ཅན་བྲན་ནམ་གཡོག་པོ་ལྟ་བུར་གྱུར་པ། ལྟོ་གོས་སམ་འཆི་བ་ཙམ་དུ་འཇིགས་ནས་ཆོས་ལ་ཞུགས་ནས་ཆོས་མིན་སྤྱོད་པ། རྙེད་བཀུར་དང་སྙན་གྲགས་ཀྱི་ཆེད་དུ་ཆོས་དང་སྤྱོད་པ་བཅས་ཁྲག་ཕྱུང་རྐྱེན་གྱིས་མི་ཁོམ་པ་བརྒྱད། ལུས་ལོངས་སྤྱོད་སོགས་ལ་ཞེན་པ་ཆེ་བ། མི་གཤིས་ཤིན་ཏུ་རྩུབ་པའི་ཀུན་སྤྱོད་ངན་པ། འཁོར་བ་དང་ངན་སོང་གི་སྡུག་བསྔལ་ཤེས་ཀྱང་མི་སྐྲག་པ། ཐར་པའི་ཕན་ཡོན་ཇི་ཙམ་ཤེས་ཀྱང་མི་དད་པ། མི་དགེ་བ་ལ་རང་བཞིན་གྱིས་དགའ་བ། འཆི་ལ་རྩྭ་བྱིན་པ་ལྟ་བུ་ཆོས་ལ་མི་སེམས་པ། སེམས་བསྐྱེད་དང་སྡོམ་པའི་རྩ་བ་ཉམས་པ། བླ་མ་དང་མཆེད་གྲོགས་ལ་དམ་ཚིག་ཉམས་པ། རེ་ཞིག་བློ་ཡིས་མི་ཁོམ་པ་བརྒྱད་བཅས་16པོ་དེ་རྣམས་ཀྱིས་ཆོས་རྒྱུད་ལ་མི་སྐྱེ་ཞིང་ངན་སོང་དུ་འགྲོ་བའི་རྩ་བ་བྱས་པས། སྔར་རང་རྒྱུད་དུ་མ་གོས་པ་ལ་དགའ་བ། ཕྱིན་ཆད་མི་འབྱུང་བའི་ཐབས་ལ་བསླབ། མི་ཁོམ་པ་བརྒྱད་ལས་ལོག་པའི་མི་ལུས་རིན་པོ་ཆེ་ཉིད་ཐོབ། ཆོས་ཚིག་གི་དབང་གིས་ཡུལ་དབུས་སུ་ཆོས་དར་ས་ལ་སྐྱེ། མིག་སོགས་དབང་པོ་སྒོ་ལྔ་ཚང་བས་ཅི་བསླབ་ཤེས། ལྟ་བ་ལོག་པ་དང་མ་འཕྲད་ཅིང་རྒྱལ་བའི་བསྟན་པ་གི་སྒོ་ལ་ཞུགས་པའི་ལས་ཀྱི་མཐའ་མ་ལོག། གནས་དཀོན་མཆོག་གསུམ་ལ་ཡིད་ཆེས་པའི་དད་པ་དེ་རང་བྱུང་ལྔ་དང་འཇིག་རྟེན་ཁམས་དུ་མ་ཞིག་ཀྱང་སངས་རྒྱས་ལན་རེ་ཙམ་འབྱོན་དཀའ་བ་ལ་ད་རེས་སངས་རྒྱས་ཤཱཀྱ་ཐུབ་པ་བྱོན། རང་སངས་རྒྱས་སུ་བྱོན་ཡང་ཆོས་མི་གསུང་བ་ལ་ད་རེས་རྒྱལ་བ་དེས་དམ་པའི་ཆོས་ཟབ་རྒྱས་གསུངས། དེ་སྔ་བསྟན་པ་ཡང་མ་ནུབ་པར་གནས། བསྟན་པ་འདི་ཡི་རྗེས་སུ་འཇུག་པ་ཡང་མང་། སེམས་ཅན་གཞན་དག་ན་རྒ་སོགས་ཀྱི་ཕྱིར་ངེས་འབྱུང་དང་ལྡན་པའི་ཆོས་བྱེད་པ་རྣམས་ལ་སྙིང་བརྩེ་བས་ཟས་གོས་ཡོ་བྱད་སྟེར་བ་སོགས་ཆོས་མཐུན་གྱི་འཚོ་བས་མི་ཕོངས་པ་དང་གཞན་སྐྱོང་ལྔ་བཅས་སྡོམ་པའི་སྦྱོར་བ་བཅུ་དང་ཡང་ལྡན། སེམས་ཅན་ཐམས་ཅད་སྡིག་པའི་ལས་ལ་རང་བཞིན་གྱིས་སྐྱོ་བ་ཤ་སྟག་ཡིན་ཞིང་དགེ་བ་བྱེད་པ་ཆེས་ཉུང་། དགེ་བའི་ནང་ནས་ཀྱང་མི་ལུས་དོན་གྱི་ཐོབ་བྱེད་ཀྱི་ཚུལ་ཁྲིམས་སྲུང་ནུས་པ་ཆེས་དཀའ་བའི་རྒྱུ་མཚན་གྱིས་ངན་སོང་གསུམ་གྱི་ལུས་རྩ་ཆེན་པོ་རྡུལ་ཙམ་ཡོད་པ་ཡོད་ཀྱང་ལྷ་མིར་འགྲོ་བ་ཤིན་ཏུ་ཉུང་། དེ་ལས་ཀྱང་ཆོས་ལྡན་གྱི་མི་ལུས་ནི་སྲིད་མཐའ་ཙམ་ལས་མེད། དཔེར་ན་རྡོ་ལེབ་གཅིག་གི་འོག་ཏུ་འབུ་སྲིན་རྩིས་མི་ཐེབས་པ་ཡོད། རྒྱལ་ཁམས་གཅིག་གི་འོག་ན་རྩིས་མི་ཐེབས་པའི་མི་མེད། དེ་ལ་ཆོས་བྱེད་པའི་མི་ཆ་ཤས་ཙམ་ལས་མེད། དེ་ལས་ཀྱང་ཆོས་ཚུལ་བཞིན་བྱེད་པ་ནི་ཉིན་མོའི་སྐར་མ་དང་འདྲ། ལུས་རྟེན་འདི་ཡང་མེ་ཆུ་དུག་མཚོན་གཟའ་ཐོག་གཡང་ས་སོགས་ཀྱིས་འཇིགས་པ་ནམ་འོང་ཆ་མེད་འཆི་བའི་རྐྱེན་མང་། གསོན་པའི་རྐྱེན་ཉུང་། ཤི་གསོན་གཉིས་ཀྱི་བར་ལ་དབུགས་ཧལ་བ་འདི་ཕྱི་དུས་ནང་དུས་ཀྱི་ཆད་ལས་མེད་པའི་ཆུ་ཡི་ཆུ་བུར་ལས་ཀྱང་འཇིགས་སླ། དེས་ན་བདག་གིས་ད་རེས་ཐོབ་པའི་མི་ལུས་རིན་པོ་ཆེ་འདི་འདྲ་བ་གཏན་ནས་མི་རྙེད། འདི་དོན་མེད་དུ་བཏང་མི་བྱ། དུད་འགྲོའི་ལུས་ལྟ་བུ་ཞིག་བླངས་ན་བྱང་ཆུབ་ཐོབ་པ་ཕར་ཞོག། མ་ཎི་རྡོག་གཅིག་ཙམ་བཏོན་མི་ཤེས་པའི་སྟེང་ངན་སོང་གི་རྒྱུ་མང་པོ་ཞིག་ཤུགས་འབྱུང་དུ་བསགས། མི་ལུས་འདི་ལ་བརྟེན་ནས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཡང་སྒྲུབ་ནུས་པར་འདུག་པས་དོན་ཆེན་པོ་འདི། དེ་སྔ་དེ་ཙམ་གྱི་དོན་མེད་ཆུད་ཟོས་སུ་བཏང་འདུག། འཇིག་རྟེན་པ་རྣམས་ཀྱང་ཕུགས་ཀྱི་བེ་ལ་བརྟེན་ནས་འཕྲལ་དུ་བསོད་ནམས་སུ་དཀའ་ལས་ཇི་ཙམ་ཞིག་ནུས་འདུག། བདག་གི་སྐྱེ་བ་གཏན་གྱི་འདུན་མ་སྒྲུབ་པ་ལ་དཀའ་སྤྱད་སྙིང་རུས་ཅུང་ཟད་ཡང་མི་འདོད་པ་འདི་སྙིང་རུས་མདོག་ཤོར་བདུད་ཀྱིས་བསླུས་འདུག། ད་ནི་ཉི་མ་དེ་རིང་ནས་བཟུང་སྟེ་དམ་པའི་ཆོས་ཁོ་ན་ལ་བརྩོན་ནས་དོན་ཡོད་པ་མི་བྱེད་རེ་སྙམ་དུ་ཡང་ཡང་བསྒོམ། ད། སྤྱོད་འཇུག་ནང་ལ་ཡང་དེ་ནས། ལེའུ་ད་གསུམ་པ། ལེའུ་བཞི་པ། ལེའུ་ལྔ་པ་ཕལ་ཆེ་བ་དེ་ཚོ་བྲིས་ཏེ་བྱང་ཆུབ་སེམས་ཀྱི་བསླབ་བྱ་རེད། ད་སྐྱོན་གྱི་ཆ་ཐམས་ཅད་ངོས་འཛིན་ཡང་ཡོན་ཏན་གྱི་ཆ་ཐམས་ཅད་དེ་ངོས་འཛིན་ནས་དེ་ཡི་ཐོག་ལ་ད་བླང་དོར་ག་རེ་བྱེད་དགོས་ཀྱི་ཡོད་པ་དེ་ཡང་ཡང་ནས་རྩ་བ་དང་པོ་སོ་སོ་སྐྱེ་བོ་ནས་བཟུང་སྟེ་ལ་བྱང་ཆུབ་སེམས་དཔའི་བར་གྱི་ཉམས་སུ་ལེན་སྟངས་དེ་ཚོ་རིམ་པ་དེ་ཚོ་གསུངས་ཡོད་རེད། ད་དེ་གི་དོན་དག་ཆ་ཚང་དེ་འདི་ནང་ལ་གསུང་གི་འདུག་ད། གཅིག་ང་རང་ཚོ་མི་ལུས་ཐོབ་བསྡད་པ་འདི་ཡིན། ད་ལྟ་འདི་ནས་གསུངས་པ་ནང་བཞིན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་སྒྲུབ་ནུས་པར་འདོད་པའི་དོན་ཆེན་པོ་དེ་དེ་སྔ་དེ་ཙམ་དོན་མེད་ཆུད་ཟོས་སུ་བཏང་འདུག། ད་སྐྱེ་བ་བླངས་ནས་ད་ལྟ་བར་དུ་ལ་ཡ། ཞག་དང་ཟླ་བ། ད་ལོ་ད་ག་ཙམ་ཞིག་གྲངས་ཀ་བརྒྱབ་པ་ཡིན་ན། དེ་ནས་ཆོས་རྣམ་དག་ཞིག་བྱས་འདུག་མི་འདུག་ཟེར་བསམ་བློ་ཕར་ཕྱི་བལྟས་བརྒྱབ་ནས་ད་བསམ་བློ་ཕར་ཕྱི་བལྟས་རྒྱག་བཏང་ཡོང་དུས། ཅིག་དང་པོ་བླ་མ་བསྟེན་སྟངས། བླ་མའི་མདུན་ནས་ཆོས་ག་ཚོད་ཅིག་མང་པོ་ཞུས་ཡོད་མེད། དེ་ནས་གནས་དབེན་པའི་རི་ལ་ཡ་ཉམས་ལེན་བྱས་འདུག་དང་མི་འདུག་ད་ཆོས་པ་ཅིག་ཡིན་པའི་ཆ་ནས་མིང་ལ་ནི་ཆོས་པ་རེད། ང་རང་ཚོ་ཆོས་བྱེད་མཁན་ཡིན་ཟེར་ནས་ད་ཆོས་པ་ཅིག་ཡོང་གི་ཡོད་རེད། ད་ཆོས་པ་ཟེར་ལབ་ཡོང་དུས་ཆོས་བྱེད་མཁན་ཅིག་གི་གང་ཟག་དེ་ལ་ཡ་པ་བདག་སྒྲ་རྒྱག་ཡོང་དུས་ཆོས་བྱེད་པ་པོ་དེ་ལ་ཡ་ཆོས་སྒྲུབ་པ་པོ་དེ་ལ་ཡ་ད་ཆོས་པ་ཟེར་ལབ་ཡོང་དུས་ཆོས་ཟེར་རྒྱུ་ངོ་མ་དེ་ག་འདྲ་ཅིག་ལ་ཡོང་གི་འདུག་ད་མི་ལུས་ཐོབ་ནས་དལ་འབྱོར་དོན་ལྡན་བཟོས་འདུག་དང་མི་འདུག་རྒྱལ་བ་དགྱེས་པའི་ལམ་ལ་འཇུག་འདུག་དང་མི་འདུག་རང་ཉིད་མི་ཚེ་འདི་འཕྲོ་བརླག་མ་སོང་བ་ཅིག་གིས་དམ་པའི་ཆོས་གཤའ་མ་ཡང་དག་པ་མ་ནོར་བ་བཅོས་མ་མ་ཡིན་པ་ཅིག་རྒྱུད་ལ་སྐྱེ་ཐུབ་དང་མི་འདུག་ད་བརྟག་དཔྱད་བཏང་དགོས་པ་རེད་གསུངས་པ་རེད་འདུག་ད་དེ་འདྲའི་བསམ་བློ་བཏང་ཐུབ་པ་ཡིན་ན་ཆོས་ཀྱི་རྩ་བ་ཚུགས་ཟིན་པ་རེད། ཆོས་ཀྱི་རྩ་བ་ཚུགས་ཟེར་ཡ་དེ་དེ་འདྲ་རེད་འདུག་བ། དེ་མིན་པ་སྤྱིར་བཏང་གི་ཡ་ནས་ཡ་ནས་ཁ་ཤས་དབང་ཞིག་གནང་གི་འདུག་མ་གི་མ་གི་ཁ་ཤས་དབང་ཅིག་བསྐུར་གི་འདུག་ཁ་ཤས་ཁ་ཤས་ལ་ཡང་ཆོས་ཟབ་མོ་ཞིག་གནང་གི་འདུག་ཟེར་དེ་འཚང་ཁ་ཅིག་རྒྱག་བསྡད་པའི་གི་དེ་ཙམ་ཞིག་གི་ཆོས་རྣམ་དག་ལ་འགྲོ་ཐུབ་ཡ་དེ་ཁག་པོ་རེད། ད་སོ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 ་གི་ཉི་མ་རེ་རེ་བཞིན་དུ་སོ་སོ་གི་ཉམས་ལེན་དེ་མཐིལ་དེ་ག་བ་བཞག་དགོས་ཀྱི་རེད་ཟེར་ན། ཉམས་ལེན་གྱི་མཐིལ་དེ་ད་ནི་བསམ་བློའི་འཁྱེར་སོ་ཡག་པོ་དགོས་ཀྱི་རེད། ད་དེ་རེད་འདུག་བ། བསམ་བློའི་འཁྱེར་སོ་ཟེར་ཡ་དེ་སྤྱིར་བཏང་ང་ཚོ་ཅིག་ལྟ་བ་ཟེར་ཡ་འདྲ་པོ། སྒོམ་ཟེར་ཡ་འདྲ་པོ། སྤྱོད་པ་ཟེར་ཡ་དེ་ཚོ་ཞེ་དྲག་གལ་ཆེན་པོ་རེད། ལྟ་བ་ཟབ་མོ། སྒོམ་ཟབ་མོ། སྤྱོད་པ་ཟབ་མོ་དེ་ཚོ་ཞེ་དྲག་གལ་ཆེན་པོ་རེད། དབང་བསྐུར་ཡ་ལ་སོགས་པ་དང་། དེ་ནས་སྒྲུབ་པ་སྒྲུབ་ཆེན་ཚོགས་ཡ་ལ་སོགས་པ་དེ་ཚོ་ཡང་ཞེ་དྲག་གལ་ཆེན་པོ་རེད། ཆོས་ཟབ་ཟབ་དགོས་དགོས་དེ་ཚོ་ཞུ་ཡ་ཡང་ཞེ་དྲག་གལ་ཆེན་པོ་རེད་དེ། ཡིན་ན་ཡང་རྩ་བ་དེ་དང་པོ་རྨང་གཞི་གི་ཆོས་ཀྱི་རྨང་གཞི་ལྟ་བུ་དེ་ག་རེ་ཟེར་ན། ད་རིང་ཆོས་སྐྱེ་བ་འདི་དང་ཕྱི་མ་གི་གཏན་གྱི་འདུན་མ་ཡང་དག་པར་སྒྲུབ་ཐུབ་ཡ་དེ་ད་རིང་མི་ལུས་འདི་གི་སྟེང་ནས་ཡོང་ཐུབ་ཀྱི་ཡོད་པ་ཡིན་དུས། མི་ལུས་འདི་རྩ་བ་ཆེན་པོ་ཡིན་པ་ཅིག་ལ་ང་ཚོ་ཉི་མ་རེ་རེ་བཞིན་དུ་ཆོས་སྒྲུབ་པའི་གི་ནང་ལ་བསམ་བློ་ག་ཚོད་འཁུར་ཐུབ་ཀྱི་འདུག་དེ་ད་དྲན་གསོ་བཏང་དགོས་ཀྱི་རེད་ཟེར་གསུངས་པ་རེད་འདུག་བ། ད་དྲན་གསོ་བཏང་དགོས་ཀྱི་ཡོད་རེད། ཆོས་པ་ཡིན་ཟེར་ང་ཚོས་ད་ཟེར་གྱི་ཡོད་རེད་དེ། རང་ཕར་རྒྱབ་སོ་སོ་ཡང་བསམ་བློ་བཏང་པ་ཡིན་ན་ཡང་ཅིག་ཉི་མ་རེ་རེ་བཞིན་དུ་ཨའུ་དལ་འབྱོར་ཟེར་མཁན་དེ་གལ་ཆེན་པོ་རེད་ཤག་དེ་འདྲའི་གི་ད་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་གི་ལུས་རྟེན་དང་། དེ་ནས་ཅིག་སེམས་རྟེན་ཕུན་སུམ་ཚོགས་པ་འདི་འདྲ་ཅིག་རྒྱལ་བ་གོང་མ་ཐམས་ཅད་ཀྱི་རྩ་བ་ཆེན་པོ་རེད་ཟེར་ལན་གཅིག་ཙམ་མ་ཡིན་པ། དེ་ནས་ཅིག་བཀའ་མདོ་རྒྱུད་དྲི་མ་མེད་པ་ཐམས་ཅད་ནས་ཡང་ཡང་ནས་ཡང་དུ་ད་ནི་ཅིག་ལན་གཅིག་ཙམ་མ་ཡིན་པ་ཡང་ནས་ཡང་དུ་གསུངས་བསྡད་ཡ་དེ་རྩ་བ་ཆེན་པོ་ཅིག་དང་རིན་ཐང་ཆེན་པོ་ཅིག་རེད་ཤག་ད་ང་ཚོ་ཆོས་སྒྲུབ་ནས་སྐྱབས་འགྲོའི་སྡོམ་པ་ཞུས་ནས་བཟུང་སྟེ་ལ་ད་ལྟ་བར་དུ་ལ་ཡ་བསམ་བློ་བཏང་གི་ཡིན་ན། ཡང་ངས་མ་གི་ནས་བྱས་ནས་སོ་ཐར་ནས་བྱས་ནས་གསང་སྔགས་བར་དུ་ལ་ཉམས་ལེན་གྱི་རིམ་པ་བང་བསྒྲིགས་བྱས་ནས་ཉམས་ལེན་མང་པོ་བྱས་ཞུས་ཤག་ཐོབ་ཤག་ཡིན་ན་ཡང་གནད་དུ་འཁེལ་བ་ཅིག་གིས་དེ་ཚོ་ཐམས་ཅད་དེ་ཡར་ལམ་དུ་ཁྱེར་ཐུབ་འདུག་བས་ཟེར་ལྟ་ཡོང་དུས་ཁག་པོ་རེད་འདུག་དེ་ལ་བརྟེན་ནས་ཆོས་ག་ཚོད་ཟབ་པོ་ཅིག་ཞུ། ཆོས་ཀྱི་རྣམ་གྲངས་མང་པོ་ག་ཚོད་ཅིག་ཞུ་ན་ཡིན་ན་ཡང་ང་རང་ཚོ་སེམས་རྒྱུད་ལ་ཕན་མ་ཐོགས་པའི་རྩ་བ་དེ་ཞུ་ཞུ་གྲངས་གྲངས་མང་པོ་ཅིག་བརྩིས་བསྡད་པ་ཙམ་ཞིག་རེད་མ་གཏོགས། ཅིག་ཞུས་པའི་དོན་དག་ཚིག་རེ་རེ་བཞིན་དུ་བླ་མའི་གདམས་ངག་དེ་ཚིག་རེ་རེ་བཞིན་དུ་སེམས་རྒྱུད་ལ་ཚུར་སྦྱར་ནས་ད་རིང་དལ་འབྱོར་མི་ལུས་དེ་དོན་ལྡན་དུ་བྱས་ནས་ཨ་ནི་ཅིག་སྐྱེ་བ་གཏན་གྱི་འདུན་མ་ཡག་པོ་ཞིག་སྒྲུབ་དགོས་ཀྱི་འདུག་བསམ་པའི་ཀུན་སློང་དེ་ཉུང་ཉུང་རེད་འདུག་ཉུང་ཉུང་ཡིན་པ་རེད། དེ་ལ་བརྟེན་ནས་ད་ཆོས་རྣམས་ཆོས་ལམ་ལ་འགྲོ་མ་འགྲོ་ཟེར་ཡག་གི་རྩ་བ་དེ་དེ་ནས་ཡོང་བ་རེད་བ་རེད་འདུག་དེ་འདྲ་ཡིན་དུས་ད་ད་ལྟ་འདི་ལས་ཀྱི་འདི་ཡི་གདམས་ངག་ནང་ལ་ཡ། དེ་ནས་དཔེར་ན་འཇིག་རྟེན་པ་ཐམས་ཅད་ཀྱིས་སོ་སོ་གི་ཕུགས་ཀྱི་བདེ་བ་མ་རེད། ཚེ་འདི་གི་བདེ་བ་རེད། དཔེར་ན་ཚོང་རྒྱག་མཁན། ད་ག་ནང་བཞིན་གྱི་ཞིང་ལས་ཀྱི་ལས་ཀ་བྱེད་མཁན། དཔལ་འབྱོར་སྒྲུབ་མཁན། ད་ག་ནང་བཞིན་གྱི་ཚོང་གི་ལས་ཀ་བྱེད་མཁན་དེ་ཚོ་གྲས་དེ་གས་དཀའ་ངལ་ག་ཚོད་ཅིག་རྒྱག་གི་འདུག་ཉིན་མོ་ཟས་ཟ་ལོང་གི་དུས་ཚོད་མེད་པ། མཚན་མོ་ཉལ་ལོང་གི་དུས་ཚོད་མེད་པ། དཀའ་བ་བརྒྱ་ཕྲག་མང་པོ་ཁྱད་དུ་བསད་ནས་སྒྲུབ་བསྡད་ཡ་དེ་སྐྱེ་བ་གཏན་གྱི་བདེ་བ་སྒྲུབ་པའི་ཆེད་དུ་ལ་བཟོ་གི་ཡོད་མ་རེད། ག་རེ་ཟེར་ན་ད་ཚེ་འདི་གི་དོན་དག་ལ་ཡ་ནོར་ལོངས་སྤྱོད་འཕེལ་ཡ། གཏམ་སྙན་གྲགས་ཡོང་ཡ། མི་གི་བཀུར་སྟི་ཡོང་ཡ། ད་ག་ནང་བཞིན་གྱི་སོ་སོ་ལ་ཡ་ཁ་རྗེ་དབང་ཐང་ཡོང་ཡ། སོ་སོ་ཙམ་མ་ཡིན་པ་དེ་ཡི་ཁོངས་འབངས་ཡོངས་རྫོགས་ལ་ཡ་ཕན་ཐོགས་ཅིག་ཡོང་ཐུབ་ནས་སོ་སོ་གི་ནང་མི་ཡོངས་རྫོགས་ལ་ཡ་ཡག་པོ་ཡོང་ཐུབ་ཡ་བསམ་བློ་བཏང་ནས་ང་ཚོ་འཇིག་རྟེན་པ་ཐམས་ཅད་ཀྱི་ཚོང་རྒྱག་པའི་དཀའ་ལས་རྒྱབ་ཐུབ་ཀྱི་ཡོད་རེད། དེ་ག་ཙམ་ཞིག་ཐུབ་ཀྱི་ཡོད་ན་ང་ཚོ་ཨ་ནི་དལ་འབྱོར་མི་ལུས་རིན་པོ་ཆེ་ཐོབ་ནས་ཨ་ནི་ཅིག་སྐྱེ་བ་གཏན་དང་སྐྱེ་བ་གཏན་གྱི་སྡུག་བསྔལ་ཐམས་ཅད་དེ་ཟད། སྡུག་བསྔལ་རྒྱུ་དང་བཅས་པ་ཐམས་ཅད་ཟད་ནས་སྐྱེ་བ་གཏན་གྱི་བདེ་བ་བླ་ན་མེད་པའི་གོ་འཕང་བདག་གཅིག་པུ་མ་ཡིན་པ་སེམས་ཅན་ཐམས་ཅད་ཀྱི་དོན་དུ་ལ་བཀོད་པར་བྱའོ་བསམ་པའི་དེ་འདྲའི་གི་རིག་འཛིན་བྱང་ཆུབ་ཀྱི་སེམས་དེ་སྐྱེ་དགོས་ཀྱི་ཡོད་པ་ཡིན་དུས་དེའི་ཐོག་ནས་ཨ་ནི་དལ་འབྱོར་འདིའི་ཐོག་ལ་ང་ཚོ་དཀའ་བ་སྐྱེ་ཐུབ་ཀྱི་མི་འདུག་སྐར་མ་5་ཅིག་ཡིན་ན་ཡང་ཐོས་བསམ་བྱེད་ཡ་ལ་དཀའ་ལས་ཁག་པོ་འདུག་ཆུ་ཚོད་1་ཙམ་ཞིག་ལ་ཡང་ཐོས་བསམ་སྒོམ་གསུམ་བྱེད་ཡ་ལ་དཀའ་ལས་ཁག་པོ་འདུག་ཉི་མ་རེ་རེ་གཅིག་ལ་ཡང་ཆོས་སྒྲུབ་ཡ་ལ་དཀའ་ལས་ཁག་པོ་རེད་ཤག་ཡང་མིན་ན་ནི་གཉིད་ཤོར་གི་འདུག་ཡང་མིན་ན་ནི་གྲོད་ཁོག་ལྟོགས་གི་འདུག་ཅིག་ཡང་མིན་ན་ནི་ཅིག་དྲིན་ཆུ་མང་པོ་ཅིག་རེད་བསྡད་ཀྱི་འདུག་དེ་ཙམ་ཞིག་རེད་མ་གཏོགས་རྒྱུན་སྐྱོང་ཐུབ་ཀྱི་མི་འདུག་ད་ན་སོང་ཚ་སོང་དཀའ་ངལ་ཅིག་འདུག་ཟེར་བའི་སྐབས་སུ་ལ་ཆོས་དྲན་གྱི་ཡོད་རེད། བླ་མ་ཅིག་གི་མདུན་ལ་བཅར་བ་ཡིན་ན་ཡང་བླ་མ་སྔོན་མ་རྩ་ནས་མཇལ་མ་མྱོང་པ་ཅིག་ཡིན་ན་ཡང་ད་དེ་ཉིན་མོ་དེ་ལ་བླ་མ་ཅིག་འདུག་ཟེར་ཚར་བའི་གཞུག་ད་དེ་ནི་ཁོ་རིས་མེད་ཆགས་ཚར་རེད། དེ་སྐབས་སུ་ལ་ཕྱོགས་རིས་ཡོད་མ་རེད། ད་བླ་མ་ཞིག་འདུག་ཟེར་དུས་ཙམ་པ་ད་དེ་གི་ཕན་ཡོང་བསམ་ན་དེ་ནས་འབག་ཁུག་ནང་ནས་སྒོར་མོ་100 200 300 1000་ཅིག་ཡར་ཞིག་བཏོན་མཇལ་དར་ཞིག་འཁྱེར་བྱས་ནས་ད་དེ་གི་ཕན་ཡོང་བསམ་བསམ་འདྲ་བོ་ཅིག་གི་རེ་བ། དུས་རྒྱུན་གོ་མ་མྱོང་བའི་བླ་མ་ཅིག་ཡིན་ན་དེའི་སྐུ་མདུན་ལ་ད་ཨེ་འགྲོ་ཨེ་ཐུབ་མི་ཐུབ་ལྟ་གི་ཡོད། དེ་མགོན་ཁང་འདྲ་བོ་ཞིག་ན་དེ་ནང་ལ་གསོལ་ཁ་འདྲ་ཞིག་ཕུལ། ད་དེ་འདྲ་བྱས་ད་ནི་སྨན་པ་བསྟེན་ད་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་མ་གཏོགས་དུས་རྒྱུན་དུ་ནས་དེ་འདྲ་གི་ད་ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ་ཐམས་ཅད་ཀྱི་ཡོང་ས་གི་གཞི་ངོ་མ་དེ་ད་རྩ་བ་མ་རིག་པ་དེས་བསྐྱེད་པའི་གི་ད་གཟུང་འཛིན་གྱི་རྣམ་པར་རྟོག་པ་ཆགས་སྡང་གི་རྣམ་པར་རྟོག་པ་འདི་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས་དེ་འདྲ་གི་རྒྱུ་དེ་མ་བཅོམ་ན་འབྲས་བུ་དེ་ཟད་ཐུབ་ཀྱི་མ་རེད། ད་དེ་རྒྱུ་དེ་སྤོང་བའི་ཐབས་ལ་ང་ཚོ་ཆོས་རྣམ་དག་སྒྲུབ་ཀྱི་འདུག་མི་འདུག་དེ་འདྲའི་བསམ་བློ་བཏང་ཡོང་ན་ནི་དཀོན་པོ་རེད་འདུག་བ། དེ་འདྲ་ཡིན་དུས་ང་ཚོ་ཆོས་རྣམ་དག་སྒྲུབ་ཡ་ལ་དཀའ་བ་སྤྱད་ཐུབ་ཀྱི་མི་འདུག་ད། ད་བཀའ་བརྒྱུད་གོང་མ་ཐམས་ཅད་འདྲ་བོ་ཡིན་ན་ནི་རི་ཡི་བུ་བྱས་ན་བུན་གྱི་གོས་གྱོན། གྱོང་ལྟོ་གོས་གཏམ་གསུམ་ལ་བསྐུར། བློ་ཕུགས་ཆོས་ལ་གཏད། ཆོས་ཕུགས་སྤྲང་ལ་གཏད། སྤྲང་ཕུགས་ཤི་ལ་གཏད། ཤི་ཕུགས་གྲོག་སྟོང་སྐམ་པོ་ལ་སྤྲད་པའི་བཀའ་གདམས་པའི་གཏད་ས་ཆེན་པོ་བཞི་ཡི་ཐོག་ནས་ཉམས་ལེན་གནང་ནས་ཚེ་བློས་བཏང་གི་ད་སྒྲུབ་པ་སྙིང་པོར་བྱེད་པ་ཟེར་ཡ་དེ་དེ་རེད་དོ། སྒྲུབ་པ་སྙིང་པོར་བྱེད་ཟེར་ཡ་དེ་ཚེ་འདི་ལ་རེ་བ་མེད། ལྟོས་པ་སྤུ་ཙམ་མེད་པ། བདག་བས་ཀྱང་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་དེ་རྩ་བ་ལ་བཟུང་། དང་པོ་འཁོར་བའི་ཉམས་ལེན་གྱི་རྩ་བ་ངེས་འབྱུང་རེད། ངེས་འབྱུང་རྩ་བ་ལ་བཞག་དེའི་སྟེང་ནས་ད་ནི་ལམ་གྱི་རིམ་པ་ཐམས་ཅད་དེ་ཡར་གོང་འཕེལ་དུ་ཟེར་ནས་ཉམས་བཞེས་གནང་། དེ་གནང་ནས་དེ་ད་དུང་ད་ཚེ་འདི་གི་རེ་བ་ཚེ་འདི་ལ་ཡང་རེ་བ་ལྟོས་པ་སྤུ་ཙམ་མེད་པར་འཁོར་བ་ལ་འབྲེལ་ཐག་བཅད་བྱས་ནས། དེ་ནས་རི་ཡི་བུ་བྱས་ན་བུན་གྱི་གོས་གྱོན། གྱོང་ལྟོ་གོས་གཏམ་གསུམ་ལ་བསྐུར་བའི་དེ་འདྲ་ཞིག་ད་གཡའ་རི་གངས་རི་འགྲིམས་སོང་བ་རེད། རྗེ་བཙུན་མར་པ་ལྷོ་བྲག་གིས་ཡང་མི་ལ་རས་པ་ལ་ཡི་སྒྲུབ་པའི་བསྟན་པ་གཏད་ཡོང་དུས་ཙམ་པ་ལ་ད་གནས་གཡའ་རི་དང་གངས་རི་འགྲིམས་ནས་སྒྲུབ་པ་སྙིང་པོར་གྱིས་ཤིག་དེ་ཡིས་བསྟན་པ་དང་སེམས་ཅན་ལ་ཕན་གྱི་རེད་ཟེར་གསུངས་ཡོང་དུས་ད་ང་རང་ཚོ་དེ་གི་རྗེས་འཇུག་ཡིན་པ་ཡིན་དུས་ད་དེ་ཙམ་གྱི་དཀའ་བ་སྤྱད་པ་ད་ཕར་ཞོག་ཡིན་ན་ཡང་ད་ཉི་མ་གཅིག་གི་ཐུན་ཚོད་ཀྱི་ནང་ལ་ཆུ་ཚོད་1་ཙམ་ཡང་ང་རང་ཚོ་ཐོས་པའི་ཤེས་རབ་སྐྱེ་ཡག་ལ་ཁག་པོ་འདུག་བསམ་བྱུང་གི་ཤེས་རབ་སྐྱེ་ཡག་ཁག་པོ་རེད་ཤག་སྒོམ་བྱུང་གི་ཤེས་རབ་སྐྱེ་ཡག་དཀའ་ལས་ཁག་པོ་རེད་ཤག་སྒོམ་གཅིག་བརྒྱབ་པ་ཡིན་ན་ཡང་སྒོམ་སྐར་མ་5་ཙམ་བརྒྱབ་པ་ཡིན་ན་དེའི་ནང་ལ་ཡང་ཁ་སང་གི་ད་འདས་ཟིན་པའི་གི་ལས་ཀ་ཆ་ཚང་བསྐྱར་ལྡབ་ཅིག་བྱས། ད་ནི་སང་ཉིན་ཡོང་རྒྱུ་གི་ད་ལས་ཀ་དེ་ཚོ་ཚང་མ་འཆར་གཞི་ཅིག་བཏིང་ཚར་ནས་སྐར་མ་5་སྒོམ་བརྒྱབ་པ་ཡིན་ན་སྐར་མ་5་མར་གྲོལ་ཡོང་དུས་འཆར་གཞི་ཚང་མ་བཏིང་ཚར་བ་རེད། ད་དེ་འདྲའི་ཅིག་གི་སྒོམ་ཅིག་མ་གཏོགས་སྒོམ་རྣམ་དག་དེ་དཀའ་ལས་ཁག་པོ་རེད་འདུག་བ། དེ་ནས་སྔོན་མ་ཁམས་ལ་དེ་འདྲའི་ལུགས་སྲོལ་ཡོད་འདུག་བ། སྐད་ཆ་བཤད་པའི་སྐབས་སུ་ད་ཁྱོད་དྲན་གྱི་འདུག་བས་མ་དྲན་ན་སྒོམ་ཅིག་བརྒྱབ་ཤག་ཆ་ཚང་དྲན་གྱི་རེད་གོ་ཟེར་ཡག་གི་སྐད་ཆ་ཞིག་འདུག་བ། ཨོ་དེ་འདྲ་བོ་རེད་ད། ཡང་མིན་ན་ཁྱོད་ཁ་འདོན་ཞིག་འདོན་ཞིག་ད་དེ་དྲན་གྱི་རེད་ཟེར་གྱི་འདུག་ཟེར་བ། ཨོ་དེ་འདྲ་བོ་རེད་འདུག་བ། དེ་ཡིན་དུས་ད་དེ་འདྲའི་གི་ཐོག་ནས་ང་ཚོ་དལ་བ་དོན་ལྡན་དུ་བཟོ་མ་ཐུབ་པའི་གི་རྒྱུ་མཚན་དེ་ཉེན་ཁ་དེ་དེ་ནས་ཡོང་གི་ཡོད་པ་རེད་འདུག་དེ་འདྲ་ཡིན་དུས་ད། ང་རང་ང་རང་ལ་ཡ་ད་ཅིག་སོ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 ་ལ་ཡ་སྨད་ར་བཏང་ནས་སྙིང་རུས་མདོག་ཤོར་བདུད་ཀྱིས་བསླུས་འདུག་ད་ཉི་མ་དེ་རིང་ནས་བཟུང་སྟེ་ཟེར་ནས་ད་ཁས་ལེན་ནས་དེ་རིང་ནས་བཟུང་སྟེ་ཟེར་ལབ་དགོས་ཡ་རྒྱུ་མཚན་དེ་ད་ཉི་མ་དེ་རིང་ཟེར་བའི་སྐབས་སུ་ལ་བློ་ཐག་ཆོད་པ་ཡོད་དགོས་པ་རེད། ཆོས་རྣམ་དག་སྒྲུབ་པ་ལ་བློ་ཐག་ཆོད་པ་དགོས་ཀྱི་རེད་མ་གཏོགས་ཉི་མ་དེ་རིང་ཟེར་དུས་སང་ཉིན་ཡང་ཉི་མ་དེ་རིང་ཡོང་གི་རེད་བ། གནངས་ཉིན་ཡང་ཉི་མ་དེ་རིང་ཡོང་གི་རེད། གཞེས་ཉིན་ཡང་ཉི་མ་དེ་རིང་ཡོང་གི་རེད། དེ་ཡིན་དུས་ད་ཁོ་ཉི་མ་དེ་རིང་ཟེར་དུས་ད་བློ་ཐག་ཆོད་པ་ཅིག་གི་ཐོག་ནས་དུས་དེ་རིང་ནས་བཟུང་སྟེ་དམ་པའི་ཆོས་ཁོ་ན་ལ་བརྩོན་ནས་དོན་ཡོད་པ་ཅིག་མི་བྱེད་རོགས་སྙམ་དུ་ཡང་ཡང་སྒོམ། ཅི་ཡང་བྱ་བ་བྱེད་འཕྲོ་ཡོད་པ་ལ་ལས་འཕྲོ་ཡོད་ཟེར་བ་ལྟར་སྐྱེ་བ་སྔ་མ་ལ་ཆོས་བྱས་པའི་ལས་འཕྲོ་ཡོད་པ་འདི་ཡང་ཆོས་དང་བླ་མ་གང་ལ་གོམས་པ་དེ་ཡི་ཕྱོགས་སུ་དད་ཅིང་སློབ་པ་དེ་དཀར་པོའི་ལས་ཟད་པའི་རྟགས་ཡིན་ཀྱང་ད་ལྟ་སྡིག་པའི་ཕྱོགས་སུ་གོམས་ན་ཕྱི་མ་དེ་ཡི་ལས་འཕྲོ་ངན་སོང་མ་གཏོགས་མི་ལུས་ཐོབ་པར་མི་འགྱུར་བ་ས་ཡི་སྙིང་པོ་མདོ་ལས། འཁོར་བ་མི་གནས་སྐྱེ་བ་དཀའ་བའི་གང་ཟག་བཅུ་ཡོད་དེ། གང་ཞེ་ན། དགེ་བའི་རྩ་བ་མི་བྱེད་པ་དང་། བསོད་ནམས་ཚོགས་མི་བསགས་པ། སྡིག་པའི་གྲོགས་པོ་རྗེས་སུ་སྤྱོད་པ། ཉོན་མོངས་པ་ཉིང་མཚམས་སྦྱོར་བ། ཚེ་ཕྱི་མའི་སྡུག་བསྔལ་ལ་མི་འཇིགས་པ་དང་། ཉོན་མོངས་པའི་སེམས་འཁྲུགས་པ་དང་། ལེ་ལོ་དང་གཡེང་བ། ཆོས་ལ་རྟག་ཏུ་གཡེལ་བ། སངས་རྒྱས་ཀྱི་བཀའ་ལ་ཞུགས་ཀྱང་རྗེས་སུ་མི་འཇུག་པ། ལོག་པར་ལྟ་བའི་རྗེས་སུ་འཇུག་པ། ལོག་པར་ལྟ་བ་དམ་དུ་འཛིན་པ་རྣམས་སོ་ཞེས་གསུངས་པས། དེ་དག་ལ་བག་ཡོད་པར་བྱའོ། ད་བག་ཡོད་བྱ་དགོས་རེད། བག་ཡོད་པ། བག་ཡོད་པ་ཟེར་ཡ་དེ་ད་གཟབ་གཟབ་བྱེད་དགོས་རེད་གསུངས་པ་རེད་འདུག་ང་རང་ཚོ་སེམས་རྣམ་གཡེང་གི་དབང་དུ་འགྲོ་ཡ་དེ་ག་རེ་ཟེར་ན་བག་མེད་པའི་དབང་དུ་ཕྱིན་ནས་སོང་བ་རེད། ཕྱི་མ་གི་ད་སྤྱིར་འཁོར་བ་བྱེ་བྲག་ངན་སོང་གི་སྡུག་བསྔལ་དེ་ཚོ་འཕྲད་ལ་ཡ་བསམ་མ་ཐུབ་ཡོང་དུས་ཙམ་པ་ད་ནི་སེམས་རྣམ་གཡེང་བག་མེད་ཀྱི་དབང་དུ་འགྲོ་ཡོང་དུས་ཚེ་རབས་འཁོར་བ་ཐོག་མེད་ནས་བག་མེད་པ་དེ་ལ་གོམས་ནས་འདྲིས་ཏེ་ཡོད་རེད། ད་བག་ཆགས་བཟང་པོ་ཆགས་ཡ་དེ་ལ་ང་ཚོ་དཀའ་ལས་ཡོད་པ་རེད། བག་ཆགས་བཟང་པོ་ཟེར་ཡ་དེ་དཔེར་ན་ཐོས་པའི་ཤེས་རབ་སྐྱེ་ཡ་ཡང་བག་ཆགས་བཟང་པོ་རེད། བསམ་བྱུང་གི་ཤེས་རབ་སྐྱེ་ཡ་དེ་ཡང་བག་ཆགས་བཟང་པོ་རེད། སྒོམ་བྱུང་གི་ཤེས་རབ་སྐྱེ་ཡ་དེ་ཡང་བག་ཆགས་བཟང་པོ་རེད། ཡིན་ན་ཡང་ཚེ་རབས་འཁོར་བ་ཐོག་མེད་ནས་བག་ཆགས་ངན་པ་དེ་ལ་གོམས་ཤིང་འདྲིས་པའི་དབང་གིས་བག་ཆགས་བཟང་པོ་ལ་འཇུག་ཡ་ལ་དཀའ་ལས་ཁག་པོ་ཡོད་རེད། གལ་ཏེ་འཇུག་ཟིན་པ་ཡིན་ན་ཡང་དེ་ཡི་རྒྱུན་སྐྱོང་ཡ་དེ་ཡང་ཁག་པོ་ཡོད་རེད། གལ་སྲིད་རྒྱུན་སྐྱོང་པ་ཡིན་ན་ཡང་དེ་མཐར་ཕྱིན་པ་ཡོང་ཡ་དེ་དཀའ་ལས་ཁག་པོ་རེད། དེ་ཡིན་ཙང་ང་ཚོ་ཆོས་སྒྲུབ་ཟེར་བའི་སྐབས་སུ་ལ་དང་པོ་ཆོས་ལ་འཇུག་པ་ལ་དཀའ་ལས་ཁག་པོ་ཡོད་རེད། ཆོས་ལ་འཇུག་ཟིན་ན་ཡང་ཆོས་དང་གང་ཟག་གཉིས་ཚུར་ལྟོ་བ་སྦྱར་ནས་ཆོས་དེ་གིས་གང་ཟག་ལ་ཡང་ཕན་ཡག་གི་ཨ་ནི་ལམ་དེ་ཡང་ཁག་པོ་ཡོད་རེད། གལ་ཏེ་གནས་སྐབས་གནས་སྐབས་ཤིག་ལ་ཕན་པ་ཡིན་ན་ཡང་ཨ་ནི་ཅིག་མཐར་ཕྱིན་པ་ཡོང་ཡ་དེ་དཀའ་ལས་ཁག་པོ་རེད། འོ་དེ་འདྲ་ཡིན་དུས་ཙམ་པ་ད། དུས་རྒྱུན་དུ་ནས་བག་ཡོད་དྲན་ཤེས་ཟེར་ཡ་དེ་ཐེག་པ་ཐུན་མོང་བའི་གི་ད་བསླབ་བྱ་གི་ཉམས་ལེན་གཙོ་བོ་དེ་རེད། ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་ཟེར་གསུངས་ཡོང་དུས་ངེས་འབྱུང་གི་ཚུལ་ཁྲིམས་དེ་ཡང་རྩ་བ་དེ་བག་ཡོད་ཐོག་ནས་བཞག་ཡོང་བ་རེད། བག་ཡོད་པ་བྱ་དགོས་རེད། སྒོ་གསུམ་ཁ་ན་མ་ཐོ་བའི་རྣམ་གཡེང་གི་དབང་དུ་མ་སོང་བ་ལས་སུ་རུང་བ་དགོས་ཀྱི་རེད། ལས་སུ་རུང་ཟེར་ཡ་དེ་ག་རེ་ཟེར་ན་མི་དགེ་བ་ལས་ལྡོག་ནས་དགེ་བ་ལ་ཚུར་འཇུག་ན་ལས་སུ་རུང་བ་རེད། ལས་སུ་མ་རུང་བ་ཟེར་ཡ་དེ་ལུས་ཀྱི་ཐོག་ནས་ཨ་ནི་གཅིག་གི་མི་དགེ་བའི་ལས་བྱ། ངག་གི་སྒོ་ནས་ཡང་མི་དགེ་བའི་ལས་བསགས། ཡིད་ཀྱི་ཐོག་ནས་ཡང་མི་དགེ་བའི་ལས་བསགས་ན་ལུས་ངག་ཡིད་གསུམ་དེ་མི་དགེ་བའི་ལས་ཁོ་ན་ལ་སྤྱོད་ན་དེ་ལ་ལས་སུ་མི་རུང་བའི་གི་སྒོ་གསུམ། ལས་སུ་རུང་བའི་སྒོ་གསུམ་ཟེར་ན་དེ་ལྟ་བུའི་གི་ད་མི་དགེ་བའི་གི་གནས་གསུམ་ལས་ཡང་ལྡོག་ནས་བཟང་པོའི་ཡོན་ཏན་གསུམ་ལ་ཡང་འཇུག་ཐུབ་པ་ཡིན་ན། ལུས་ཀྱི་འགུལ་སྐྱོད་དང་བྱ་བ་གང་བྱས་པ་ཡིན་ན་ཡང་དེ་ཡི་དགེ་བ། ངག་གི་གཏམ་སྨྲ་བརྗོད་ལ་སོགས་པ་གང་བྱས་ན་ཡང་ཆོས་ཀྱི་གཏམ། ཡིད་ཀྱི་བསམ་བློ་ག་རེ་བཏང་པ་ཡིན་ན་དེ་དག་ཐམས་ཅད་དེ་ནི་བྱམས་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་སོགས་པ་དང་དད་པ་དང་མོས་གུས་ལ་སོགས་པ་དང་མི་རྟག་པ་བསྒོམ་པ་དང་བདག་མེད་པ་བསྒོམ་པ་ལ་སོགས་པ་ཡོང་པ་ཡིན་ན་དེ་འདྲ་དེ་ཡིད་ཀྱི་དགེ་བ། དེ་ཡིན་དུས་ལས་སུ་རུང་བ་དེ་རེད། ལུས་ངག་ཡིད་གསུམ་ལས་སུ་རུང་བ་དེ་ཡོང་ཡ་ལ་དང་པོ་བག་ཡོད་པ་ཞིག་བསྟེན་དགོས་པ་རེད། ཐ་ན་ཡང་འཇིག་རྟེན་གྱི་ཐོག་ལ་ང་ཚོ་འདི་ནས་ཡར་མར་འགྲོ་དུས་ཙམ་པ་ལ་འདྲེད་བརྡར་ཤོར་རིལ་འགྲོ་ཡ་ཞིག་ན་དེ་ཡང་བག་མེད་པ་རེད་བ། བག་མེད་པའི་དབང་གིས་མགོ་བརྡབ་འགྲོ་ཡ་འདྲ། བག་མེད་པའི་དབང་གིས་འདྲེད་བརྡར་ཤོར་འགྲོ་ཡ་འདྲ། བག་མེད་པའི་དབང་གིས་ཨ་ནི་གཅིག་གི་འཐབ་རྒྱུ་དང་འཛིང་རྒྱུ་དང་རྩོད་རྒྱུ་ལ་སོགས་པ་དེ་ཚོ་ཐམས་ཅད་དེ་བག་མེད་ཀྱི་དབང་གིས་བྱུང་བ་རེད། དེ་འདྲ་ཡིན་དུས་ད་བག་མེད་པ་དེ་ལས་ལྡོག་པའི་ཐབས་ཡོད་རེད་པས་ཟེར་ན་ཡོད་རེད། དྲན་བག་ཡོད་པ་བསྟེན་དགོས་ཀྱི་རེད། བག་ཡོད་པ་ཟེར་མཁན་དེ་ལ་ག་རེ་དགོས་ཟེར་ན་དེ་སྤྱོད་འཇུག་ཤེས་བཞིན་ལེའུ་ནས་གསུངས་པ་ནང་བཞིན་གྱི་ཨ་ནི་དྲན་པ་དང་ཤེས་བཞིན་གཉིས་བསྟེན་དགོས་ཀྱི་རེད། ད་དྲན་ཤེས་ཀྱི་ད་ནི་ཅིག་གཉེན་པོ་དེ་བསྟེན་ཐུབ་པ་ཡིན་ན་བག་མེད་པའི་གི་ལམ་ནས་ལྡོག་ནས་དུས་རྟག་ཏུ་བག་ཡོད་ལ་གནས་ཐུབ་ཀྱི་རེད། བག་ཡོད་ལ་གནས་ན་ཁྲ་ཆུང་གི་ཡང་དེ་ནི་ཅིག་རྐྱེན་ངན་པ་དེ་ཚོ་ཡང་ལྡོག་ཐུབ་ཀྱི་རེད་ལ། སྐྱེ་བ་གཏན་གྱི་སྡུག་བསྔལ་དང་སྡུག་བསྔལ་དེ་ཡི་རྒྱུ་དང་བཅས་པ་ཐམས་ཅད་ལ་ལྡོག་ཐུབ་ཀྱི་རེད། དེ་ལ་བརྟེན་ནས་ཡང་དག་པའི་ཤེས་རབ་སྐྱེ་གི་རེད། ཡང་དག་པའི་ཤེས་རབ་སྐྱེས་ན་གནས་ལུགས་རྟོགས་ཀྱི་རེད། གནས་ལུགས་རྟོགས་ན་སྡུག་བསྔལ་ཟད་ཀྱི་རེད། སྡུག་བསྔལ་གྱི་རྒྱུ་ཟད་ཀྱི་རེད། སྡུག་བསྔལ་གྱི་རྒྱུ་ཟད་ན་དེའི་བསྐྱེད་པའི་འབྲས་བུ་སྡུག་བསྔལ་ཟད་ཀྱི་རེད། དེ་ཟད་ན་ཐར་པ་ཐོབ་ཀྱི་རེད། ད་དེ་འདྲ་ཡིན་དུས་ད་འབྲས་བུ་ཐར་པ་ཟེར་ཡ་དེ་ཐོབ་ཡ་དེ་བག་ཡོད་ཀྱི་ཐོག་ནས་ཡོང་དགོས་ཀྱི་འདུག་བ། ཡིན་གཅིག་མིན་གཉིས་ཅིག་ཤེས་རབ་ཟབ་མོ་ཅིག་དགོས་ཀྱི་རེད་ཟེར་ཡ་ཅིག་གཅིག་པུ་དེ་སྐད་ཆ་མཐོན་པོ་རེད། ཡིན་དགོས་ཡ་མི་འདུག་བ། ང་ཚོ་གཞི་འདྲ་བོ་དེ་བཅོམ་ལྡན་འདས་ཀྱིས་ད་ལམ་གྱི་རིམ་པ་ཐམས་ཅད་དེ་སྐས་ཀྱི་རིམ་པ་ལྟ་བུར་གསུངས་པ་རེད། སྐས་ཀྱི་རིམ་པ་ཟེར་དུས་སྐས་འོག་མ་ལ་བརྟེན་ནས་སྐས་གོང་མ་ལ་འཛེག་དགོས་བ། དེའི་གོང་མ་ལ་འཛེག་ཡ་ལ་དེའི་སྐས་ལ་བརྟེན་ནས་འགྲོ་དགོས་བ་རེད། དེ་འདྲ་ཡིན་དུས་ད་མ་གི་ངེས་པར་འབྱུང་བའི་ཚུལ་ཁྲིམས་ནས་བཟུང་སྟེ་གསང་སྔགས་བླ་མེད་ཀྱི་ཉམས་ལེན་གྱི་བར་ཐམས་ཅད་དེ་དེ་ནི་གང་ཟག་གཅིག་གི་སངས་རྒྱ་བའི་གི་ལམ་ལ་ཡང་མེད་དུ་མི་རུང་བ་ཡིན་པ་ཡིན་དུས། དེ་ལ་བརྟེན་ནས་ད་དེ་ཐམས་ཅད་ཀྱི་རྩ་བ་ལ་དང་པོ་བག་ཡོད་ལ་སླེབས་པ་རེད། བག་ཡོད་པ་ཟེར་ཡ་དེ་ཡོད་པ་ཡིན་ན་དེ་ནི་ང་རང་ཚོ་སྒོ་གསུམ་ལས་སུ་རུང་བ་ཆགས་ཐུབ་ཀྱི་རེད། ཆོས་ལ་འཇུག་ཐུབ་ཀྱི་རེད། དེ་ལ་བརྟེན་ནས་དེ་ནི་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཐུགས་རྗེ་གི་བྱིན་རླབས་ཡང་རང་རྒྱུད་ལ་འཇུག་ཐུབ་ཀྱི་རེད། ཁ་སང་ཡང་འདུག་རྟོག་པ་ཐམས་ཅད་ལེགས་པར་བསྡུས་ནས་ནི། ཤིན་ཏུ་བསམ་པ་བཟང་དང་ལྡན་པས་ཉོན། བརྗེད་ངས་བློ་ལ་ཧེ་རུ་ཀ་དཔལ་སོགས། བདེ་བར་གཤེགས་པ་རྣམས་ཀྱིས་བྱིན་མི་རློབ་ཟེར། བྱིན་མི་རློབ་ཟེར་ཡ་ཚིག་དེ་བྱིན་གྱིས་རློབ་ན་ཡང་འཇུག་གི་མ་རེད། ག་རེ་ཟེར་ན་ང་རང་ཚོ་སེམས་བག་མེད་རྣམ་གཡེང་གི་དབང་དུ་འགྲོ་བ་ཡིན་དུས། སྒོ་གསུམ་དེ་དུས་རྟག་ཏུ་དེ་ནང་ནས་ཀྱང་ཡིད་སེམས་དེ་ད་གཙོ་བོ་ཡིན་པ་ཡིན་དུས། དེ་ལས་སུ་མི་རུང་བ་ཆགས་སོང་བ་ཡིན་ན། དེའི་སྟེང་ནས་དེ་ནས་ཅིག་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་ང་རང་ཚོ་ལ་ཡང་བྱིན་རླབས་འཇུག་ཡ་དེ་ཁག་པོ་རེད་གསུང་བ་རེད་འདུག་བ། དེ་འདྲ་ཡིན་དུས་ད་བག་ཡོད་པ་དགོས་ཀྱི་རེད། བག་ཡོད་པར་བྱའོ་གསུང་ཡ་དེ་དེ་རེད་ཤག་དེས་ན་མི་ལུས་འདི་དོན་གོ་ཆེ་བས། ང་ཆེ། ང་མཁས། ང་རིགས་མཐོ། ང་བཙུན་ཞེས་གཞན་ལ་བརྙས་པ་ལྟ་ཞོག་ཐ་ན་སྲིན་བུ་ཙམ་ལ་བརྙས་པ་མི་རུང་སྟེ། འགྲོ་བ་ཐམས་ཅད་དེ་བཞིན་གཤེགས་པའི་སྙིང་པོ་ཅན་ཡིན་པས་སོ། གཞན་བརྙས་པའི་རྣམ་སྨིན་གྱིས་ཚེ་འདི་ལ་འདོད་ཆགས་རྣམས་བརླག་ཅིང་། ཕྱི་མ་ཡི་དྭགས་སུ་སྐྱེ། མི་རིགས་ཅེས་ཀྱང་བྲན་དུ་འགྱུར་བར་གསུངས། ལྷག་པར་འཕགས་པ་དང་བྱང་ཆུབ་སེམས་དཔའ་གང་ན་ཡོད། སུ་ཇི་ལྟར་བསྟོད་ན་འགྲོ་ཕན་མཛད་ལུགས་ཅི་ཡིན། སོ་སོའི་སྐྱེ་བོ་ལ་མངོན་ཤེས་མེད་ཕྱིར། མི་རྟོག་པས་གཞན་གྱི་ཚོད་བཟུང་བར་མི་བྱ། ད་འདི་ང་རང་ཚོ་ཆོས་པ་ནང་ནས་མཚང་ཆེ་ཤོས་ཅིག་དེ་ཡིན་པ་རེད། མི་ལ་ཡང་སྐྱོན་བཙུགས་ཡ་ཅིག་ཡོད་རེད་བ། སྐྱོན་བཙུགས་ཡ། བཀའ་གདམས་པའི་བླ་མ་གོང་མ་ཐམས་ཅད་ཀྱིས་སྐྱོན་གཞན་ལ་བཙུགས་དགོས་མ་རེད། སྐྱོན་སོ་སོ་ལ་བཙུགས་དགོས་རེད་གསུངས་པ་རེད། གཞན་གྱི་དཔང་པོ་བྱེད་དགོས་མ་རེད། རང་གི་དཔང་པོ་གྱིས་ཟེར། དེ་འདྲ་ཡིན་དུས་ད་ང་རང་ཚོ་དེ་ལས་གསང་སྔགས་རྡོ་རྗེ་ཐེག་པའི་སྤྱི་ཚོགས་ཕལ་ཆེ་བ་ནང་ལ་ནི་ད་གཞན་གྱིས་ཇུས་གཏོགས་བྱེད་ཡ་དེ་དཔེ་འབེལ་པོ་ཡོད་པ་རེད། ད་ཁོས་ཅིག་བྱེད་ཀྱི་མི་འདུག་གཉིས་བྱེད་ཀྱི་འདུག་ཁོས་དེ་ཟེར་གྱི་འདུག་ཁོ་ཕ་གིར་འགྲོ་གི་འདུག་ཁོ་མར་འགྲོ་གི་འདུག་ཁོས་དེ་ལབ་སོང་། ཁོ་ལ་རོགས་པ་དེ་འདྲ་ཞིག་འདུག་ཁོས་དེ་བཤད་སོང་ཟེར། ད་དེའི་བཤད་པ་མ་གཏོགས་སོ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 ་གིས་དེ་དཔང་པོ་བྱས་ནས་དེ་ནས་ཅིག་དེ་ལ་ཡང་བརྟག་དཔྱད་བཏང་ནས། སྐྱོན་གྱི་ཆ་ཐམས་ཅད་དེ་ཚུར་ལྡོག་ཡ། ཡོན་ཏན་གྱི་ཆ་ཐམས་ཅད་དེ་ཡར་གོང་འཕེལ་བཏང་ཡ་གི་ཐབས་ལམ་དེ་བྱེད་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ད་རྒྱལ་བ་གོང་མ་རྣམས་དང་ལྷག་པར་བཀའ་གདམས་པའི་བླ་མ་གོང་མ་ཐམས་ཅད་ཀྱིས་ད་དེ་ནས་ག་རེ་གསུང་གི་ཡོད་རེད་ཟེར་ན། དེ་ནས་ང་མཁས། ང་ཆེ། ང་རིགས་མཐོ་བསམ་པའི་གི་ང་རྒྱལ་དེ་མར་ད་བཅོམ་དགོས་རེད། གཞན་འབུ་སྲིན་བུ་ཚུན་ཆད་ལ་ཡང་བརྙས་བཅོས་བྱེད་རྒྱུ་ཡོད་མ་རེད། ཐམས་ཅད་ལ་ཡང་བདེ་བར་གཤེགས་པའི་སྙིང་པོ་ཆགས་བསྡད་ཡོད་རེད། འགྲོ་བ་འདི་དག་མ་ལུས་སངས་རྒྱས་རྒྱུ་གསུངས་པ་ལྟར་དུ་ལ་ད་སེམས་ཅན་ཐམས་ཅད་ལ་ཡང་ད་ཁ་སང་སྤྱོད་འཇུག་གི་ལུང་ཞུས་པ་ཡིན་པ། མིག་གིས་སེམས་ཅན་ལྟ་ན་ཡང་། འདི་དག་ཉིད་ལ་བརྟེན་ནས་བདག་སངས་རྒྱས་ཉིད་དུ་འགྱུར་རོ་ཞེས། དྲང་ཞིང་བྱམས་པའི་སེམས་ཀྱིས་ལྟ། ཟེར་གསུངས་ཡོད་དུས་ད་ཞི་བ་ལྷ་ཡིས་ཅིག་དགྲ་གཉེན་བར་མ་ཟེར་དབྱེ་བ་མེད་པ་སུ་ལ་ལྟ་བ་ཡིན་ན་ཡང་ཐམས་ཅད་ཨོ་འདི་དག་ལ་བརྟེན་ནས་མ་འོངས་པ་ལ་ང་སངས་རྒྱས་ཟེར་ཡ་གི་གོ་འཕང་མཐོན་པོ་ཅིག་ལ་འགྲོ་ཡ་དང་། ང་སངས་རྒྱས་ཟེར་ཡ་གི་སྐད་གྲགས་ཆེན་པོ་ཅིག་གི་ཡ་གོ་གནས་ལ་འགྲོ་ཡ་དེ། འབྲས་བུ་དེ་འདྲ་ཅིག་ལ་ཡང་འགྲོ་ཡ་དེ་སེམས་ཅན་དེ་ཚོ་ལ་བརྟེན་ནས་བྱུང་བ་རེད། སེམས་ཅན་དེ་ཚོ་མེད་ན་སྦྱིན་པ་བཏང་ཡ་ཡོད་མ་རེད། ཚུལ་ཁྲིམས་སྲུང་ཡ་ཡོད་མ་རེད། བཟོད་པ་སྒོམ་ཡ་ཡོད་མ་རེད། བརྩོན་འགྲུས་རྩོམ་ཡ་ཡོད་མ་རེད། བསམ་གཏན་དང་ཤེས་རབ་ལ་སོགས་པ་ལམ་གྱི་ཡོན་ཏན་གོང་མ་གོང་མ་ཐམས་ཅད་དེ་སྐྱེ་ཡ་དེ་ཡུལ་སེམས་ཅན་ལ་བརྟེན་ནས་ཡོང་པ་ཡིན་དུས། སངས་རྒྱས་པ་ལ་སངས་རྒྱས་དང་སེམས་ཅན་གཉིས་སྐུ་དྲིན་མཉམ་པ་ཡིན། སྐུ་དྲིན་ཆེ་ཆུང་འདྲ་བ་ཡིན། སྐུ་དྲིན་མཉམ་པ་ཡིན་བསམ་ནས་སེམས་ཅན་ལ་གུས་པ་སྐྱེ་དགོས་ཀྱི་རེད། དེ་འདྲ་ཡིན་དུས་དེ་འདྲ་བའི་གི་སོ་སོ་ལ་ཡང་འདུ་ཤེས་ཡང་དག་པ་ཅིག་ཡོད་ན། གདེང་ཡང་དག་པ་ཅིག་ཡོད་པ་ཡིན་ན། འདི་དགྲ་རེད་ཟེར་ནས་ཕར་འདོར་ཡ་དང་། འདི་གཉེན་རེད་ཟེར་ནས་ཚུར་སྒྲུབ་ཡ། འདི་བར་མ་རེད་ཟེར་བཏང་སྙོམས་བྱས་ནས་བཞག་ཡ་དེ་འདྲ་ཡོད་མ་རེད། ནམ་མཁས་གར་ཁྱབ་ཀྱི་སེམས་ཅན་གྱིས་ཁྱབ། དེས་གར་ཁྱབ་ལ་ལས་ཉོན་གྱིས་ཁྱབ། ལས་ཉོན་གར་ཁྱབ་ལ་དེས་བསྐྱེད་པའི་འབྲས་བུ་སྡུག་བསྔལ་གྱིས་ཁྱབ། དེ་ཐམས་ཅད་ད་འབྲས་བུ་རྒྱུ་དང་བཅས་པ་ཐམས་ཅད་ལ་ངས་ད་རེས་བཏོན་པར་བྱའོ། འདོན་པར་བྱའོ། འདོན་ཐུབ་ཡ་གི་གོ་སྐབས་འདི་འདྲ་ཅིག་ཐོབ་ཡ་དེ་ཡང་སྔོན་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ཐུགས་རྗེ་བྱིན་རླབས། རང་ཉིད་ཡང་ཚེ་རབས་སྔོན་མ་རྣམས་སུ་ལ་བསགས་རྒྱབ་ཆེན་པོ་ཡོད་པ། ད་རེས་འདི་ལུས་རྟེན་ཕུན་སུམ་ཚོགས་པ་འདི་འདྲ་ཅིག་ཐོབ་པའི་ནང་ནས་བྱང་ཆུབ་ཀྱི་སེམས་ཟེར་རྣ་བ་ཙམ་ལ་ཐོས་རྒྱུ་ཡང་དཀའ་ལས་ཁག་པོ་རེད། ད་རྣ་བ་ཙམ་ཐོས་རྒྱུ་ཐོས་པ་ཙམ་མ་ཡིན་པར་ད་རེས་སྟན་ཐོག་ཅིག་ལ་ཡང་ཉམས་སུ་ལེན་རྒྱུ་གི་གོ་སྐབས་སྐལ་པ་བཟང་པོ་འདི་འདྲ་ཅིག་རག་སྟེ་འབྱུང་མི་སྲིད་པ་རེད། འབྱུང་ཡ་ཁག་པོ་རེད། དཀོན་པ་རེད། དཀའ་བ་རེད། དེ་འདྲ་ཡིན་དུས་ད་རེས་ལན་གཅིག་ཐོབ་པའི་གི་གོ་སྐབས་འདི་ངས་འཕྲོ་བརླག་བཏང་གི་མེད་བསམ་བྱས་ནས། དེ་ལ་བརྟེན་ནས་སེམས་ཅན་ཐམས་ཅད་ལ་ཡང་ད་ནི་ཕ་མའི་གི་འདུ་ཤེས། བརྩེ་བའི་གི་འདུ་ཤེས། བྱམས་པའི་གི་འདུ་ཤེས། ཡིད་དུ་འོང་བའི་གི་འདུ་ཤེས། འོ་དེ་འདྲ་ཞིག་གི་ཐོག་ནས་རང་ལས་ཀྱང་གཞན་གཅེས་པའི་བློ་ཟེར་ཏེ་དེ་ཐོག་ནས་ཡོང་གི་ཡོད་རེད་གསུང་བ་རེད་འདུག་བ། ད་དེ་ལ་བརྟེན་ནས་ང་རྒྱལ་བྱེད་རྒྱུ་ཡོད་མ་རེད་གསུང་བ་རེད། དེ་རེད་འདུག་དེ་ནས་ལྷག་པར་དུ་བྱང་ཆུབ་སེམས་དཔའ་ཟེར་དེ་ག་བ་ཡོད་ཤེས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཅིག་ཚུར་འགྲོ་ཕན་ ད་ཅིག་བྱ་བ་སྒྲུབ་སྟངས་དེ་ཚོ་མ་འདྲ་བ་ཡོད་པ་ཡིན་དུས་སོ་སོ་ལ་མངོན་ཤེས་ཡོད་ན་ནི་རྒྱུ་མཚན་ལོགས་ཀ་རེད། དེ་མེད་ན་ནི་ཅིག་གཞན་གྱིས་ཚོད་བཟུང་ནས་ཅིག་བཅོམ་ལྡན་འདས་ཀྱིས་ཡང་ད་ང་དང་ང་འདྲ་བའི་གང་ཟག་གཞན་གྱིས་ནི་ཉམས་པར་འགྱུར་ལྟ་རེ་གསུངས་པ་ཡིན་དུས་ང་རང་ཚོ་གིས་ཚོད་བཟུང་ནས་འདི་སྐྱོན་རེད་འདི་ཡོན་ཏན་རེད་ཟེར་ཅིག་གནས་སྐབས་གནས་སྐབས་ཀྱི་ཅིག་རྟགས་ཕྲ་མོ་ཅིག་རྒྱུ་མཚན་ལ་བལྟས་ནས་འཇིག་རྟེན་པའི་གི་བློ་དང་མ་མཐུན་པ་ཙམ་ཞིག་གིས་ཨ་ནི་ལམ་སང་ཁ་ཚོན་བཅད་ནས་བཤད་པ་ཡིན་ན་ལས་སུ་མི་རུང་བ་རེད། དེ་འདྲ་བྱེད་རྒྱུ་ཡོད་མ་རེད་གསུངས་པ་རེད། བྱང་སེམས་ལ་བརྙས་པ་ཡིན་ན་བསྐལ་པ་མང་པོ་དམྱལ་བའི་སྡུག་བསྔལ་མྱོང་བར་གསུངས་པས་རྩེད་མོ་མཚར་གཏམ་ཡིན་ཡང་མ་ཐར་བར་བྱ་དགོས། མཚམས་མཚམས་ང་ཚོ་ད་དང་པོ་སྡུག་རིང་ངན་ཚད་དེ་ལབ་གང་འཚམ་ཅིག་ལ་རྩེད་མོ་ཡིན་ད་ཟེར་བ་ཅིག་འདུག་བ། འོ་དེ་ཡང་ཡག་པོ་ཡོད་མ་རེད་ལབ་པ་རེད། ད་བྱང་ཆུབ་སེམས་དཔའ་རྣམས་ལ་སྐུར་བ་བཏབ། སངས་རྒྱས་ལ་སྐུར་བ་བཏབ། ཆོས་ལ་སྐུར་བ་བཏབ། འཕགས་པའི་དགེ་འདུན་ལ་སྐུར་བ་བཏབ། ཆོས་བྱེད་པ་ཐམས་ཅད་ལ་ཡང་སྐུར་བ་བཏབ། དག་སྣང་སྦྱོང་ཡང་ད་ཕར་བཞག་དེ་ནས་ཆོས་བྱེད་པ་ནང་ཁོངས་ལ་ཡང་གཅིག་གིས་གཅིག་ལ་ཕྲག་དོག་རེད་འདུག་བ། ད་ང་ལས་ཁོ་མཁས་པ་ཡོང་ས་རེད་བསམ་ནས་དེ་ལ་ཕྲག་དོག་ང་ལས་ཁོ་སྒོམ་ཡག་ག་རྒྱག་གི་འདུག་ཟེར་སྒོམ་ལྟ་བ་མཐོ་བ་ཡོད་ས་སོང་དེ་ལ་ཕྲག་དོག་རེད་རེད། ད་དེ་འདྲ་ཡིན་དུས་ཙམ་པ་གཅིག་གིས་གཅིག་ལ་དག་སྣང་ཟེར་ཡ་དེ་ཁག་པོ་ཡིན་པ་རེད་ད། དག་སྣང་ཕར་ཞོག་སྤྱི་བཏང་གི་དེ་ཡག་པོ་རེད་བསམ་པ་ཙམ་ཞིག་གི་འདུ་ཤེས་སྐྱེ་ཡ་དེ་ཁག་པོ་རེད་འདུག་བ། ཕྲག་དོག་ཡོང་གི་འདུག་བ། སློབ་སྦྱོང་འདྲ་འདྲ་ནང་ནས་ཡང་གཅིག་གིས་གཅིག་ལ་ཕྲག་དོག་ཡོང་གི་འདུག་བ། ང་དེ་ལས་དྲག་ག་ཞིག་ཡོང་མི་ཡོང་བསམ་བསམ་འདྲ་བོ། ད་དྲག་ག་ཞིག་སླེབས་འོང་ན་ཡང་དེ་ཡིས་ཕན་གི་ཡོད་མ་རེད། ད་རུང་དེ་ལས་མཐོ་བ་ཞིག་ཡོད་རེད་མི་ཡོང་བསམ་པ་འདྲ་བོ། ཅིག་དེ་འདྲ་གི་ད། ཆོས་སྒྲུབ་བྱ་བ་དེ་གིས་ང་རྒྱལ་མར་སྐྱོམ་དགོས་པ་ལ་ང་རྒྱལ་ལ་ཡང་གཉིས་ཡོད་པ་རེད། འདོར་དགོས་ཡག་གི་ང་རྒྱལ་གཅིག་དང་བླང་དགོས་ཡག་གི་ང་རྒྱལ་གཅིག་ཡོད་པ་རེད། ད་ང་ཚོས་འདོར་དགོས་ཡག་གི་ཨ་ནི་གཅིག་གི་ང་རྒྱལ་དེ་ཚུར་དང་དུ་བླངས། བླང་དགོས་ཡག་གི་ང་རྒྱལ་དེ་ཕར་གཡུག་མགོ་ལོག་སོང་རེད། ད་འོ་དེ་འདྲ་ཡིན་དུས་ད་དེ་ལྟར་དེ་འདྲ་ཅིག་གི་དབང་དུ་མ་སོང་བ་འདོར་དགོས་ཡག་དང་བླང་དགོས་ཡག་དེ་གང་ཡིན་པ་དེ་སོ་སོར་དཔྱད། ད་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་བརྟགས་ཤིང་དཔྱད་ནས་དེ་ནས་དེ་བྱེད་དགོས་ཀྱི་རེད་གསུང་བ་རེད། དེ་ལ་བརྟེན་ནས་ཅིག་གི་རྩེད་མོ་ཡིན་ན་ཡང་ཅིག་ཆོས་དང་གང་ཟག་ལ་ཡང་ཅིག་སོ་སོ་གིས་ཇི་བཞིན་དུ་ཤེས་ཐུབ་ཡག་གི་མངོན་ཤེས་མེད་ན་མེད་བཞིན་དུ་ཨ་ནི་གཞན་ཡང་ཅིག་གི་ཧོམ་ཚོད་བྱས་ནས་ཧམ་ཚོད་བྱས་ནས་དེ་ནས་རྩེད་མོ་མཚར་གཏམ་བྱས་ནས་བཤད་པ་ཡིན་ན་དེ་ཉེས་པ་ཆེན་པོ་ཡོད་རེད་གསུང་བ་རེད། མ་ཐར་བར་བྱ་དགོས། མི་ཡི་ལུས་རྟེན་གྱི་གང་ཟག་དད་པ་མཐོ་དམན་དང་གཉེན་པོ་སྒོམ་བྱུང་ཅན་ཤེས་རབ་ཀྱི་ཁོབ་ཆུང་གྲོགས་ཀྱིས་བསྒྱུར་ལ་ཟབ་མོའི་ཚིག་དོན་ལ་སྐྲག་པ་སྐྱེ་བའི་རིགས་དེ་རིམ་གྱིས་པ་ཡིན་པས་ཐབས་མཁས་པས་བླ་མ་དང་མི་འབྲལ་བར་ལམ་རིམ་པར་སྦྱང་། ཚོགས་གཉིས་ཟུང་འཇུག་བསགས་ལྟ་སྒོམ་ངོ་སྤྲོད་མ་ངེས་པ་དགོས། ཤེས་རབ་ཀྱི་ཁོབ་དང་སྙིང་རྗེ་ཆེ་དད་མོས་ལྟེམ་རྐྱང་མེད་ཞེན་ཆགས་ཆུང་ཆོས་ཁོ་ན་བསམ། ཟབ་མོའི་ཚིག་དོན་ལ་དགའ་བ་ཁྱད་པར་ཅན་སྐྱེ་བ་དང་ཅིག་ཅར་བའི་རིགས་ཅན་ཡིན་འདུག་པས་ཐབས་ལམ་དམིགས་པ་སྣ་ཚོགས་ལ་མ་བསླབ་ཀྱང་དོན་གྱི་ངོ་སྤྲོད་ཐོག་བབས་སུ་བསྟན་པས་ཆོག་པའང་ཞར་བྱུང་སྨོས་པའོ། ད་ངོ་སྤྲོད་དེ་ལྟ་སྒོམ་གྱི་ངོ་སྤྲོད་དེ་ཚོ་དེ་སྔ་མ་ཉིན་པ་དགོས་རེད་གསུངས་པ་རེད། དེ་རེད་འདུག་བ། ལྟ་སྒོམ་གྱི་ངོ་སྤྲོད་དེ་ཚོ་དེ་ཞེ་དྲག་གལ་ཆེན་པོ་གང་ཡང་མ་རེད། དང་པོ་རྒྱུད་སྦྱོང་དགོས་པ་རེད་གསུངས་པ་རེད་འདུག་བ། ཚིག་དེ་གིས་རྒྱུད་སྦྱོང་དགོས་རེད་ལབ་ཡོང་དུས་དང་པོ་ངེས་འབྱུང་གི་ཐོག་ནས་རྒྱུད་སྦྱོང་དགོས་པ་རེད། ཁ་སང་ཞུས་པ་ནང་འདྲ་རེད། ད་བདེན་པ་བཞི་གི་ཉམས་ལེན་འདྲ་བོ་ཡིན་ན་བདེན་པ་བཞི་གི་ཉམས་ལེན་ཡང་མཐིལ་ཕྱིན་པ་ཅིག་ཡང་དག་པ་ཅིག་ང་རང་ཚོ་སེམས་རྒྱུད་ལ་ཚུར་སྦྱར་ཐུབ་པ་ཡིན་ན་དེ་ནས་རྒྱུད་སྦྱོང་ཐུབ་ཡོད་པ་རེད། ཆོས་ཀྱི་འགོ་ཚུགས་པ་རེད། ཆོས་རྣམ་པར་དག་པའི་གི་འགོ་ཚུགས་པ་རེད། ཆོས་རྣམ་པར་དག་པའི་གི་གཞི་བཏིང་གྲུབ་པ་རེད། དེ་འདྲ་རེད་འདུག་བ། དེ་འདྲ་ཡིན་དུས་ཆོས་རྣམ་པར་དག་པ་ཡོང་མ་ཡོང་ཟེར་ཡ་དེ་ཆོས་རྣམ་དག་ལ་འགྲོ་མ་འགྲོ་ཆོས་ལམ་དུ་འགྲོ་མ་འགྲོ་ཟེར་ཡ་དེ་གཞིའི་རྩ་བ་དེ་ཞེ་དྲག་གལ་ཆེན་པོ་རེད། ལྟ་སྒོམ་མཐོན་པོ་གི་ཡ་བསམ་བློ་བཏང་བྱས་ནས་མིག་ཡ་བར་སྣང་སྒང་ལ་གདངས་བསྡད་པ་གཅིག་པུ་གིས་ང་ཚོ་ལ་ཡ་ཁུངས་འཁྱོལ་ཡ་དེ་དཀའ་ལས་ཁག་པོ་རེད་འདུག་བ། ཆོས་ཁུངས་འཁྱོལ་ཡ་དེ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་ད་བདེན་བཞི་གི་རིམ་བྱུང་ལ་བསམ་བློ་བཏང་བ་ཡིན་ན་ཡང་། གཅིག་སྡུག་བསྔལ་ཤེས་པར་བྱ་དགོས་པ། དེ་ཡི་རྒྱུ་ཀུན་འབྱུང་སྤང་དགོས་པ། དེ་ཟད་པའི་འབྲས་བུ་འགོག་པ་ཐོབ་དགོས་པ། དེ་ཐོབ་པར་བྱེད་པ་ལ་དེ་ནི་ལམ་གྱི་བདེན་པ་བསྟེན་དགོས་པའི་ཚུལ་དེ་ཤེས་ཡོང་དུས་ཙམ་པ་ལ་ཇི་ཙམ་དེ་ནི་བདེན་བཞི་གི་ཉམས་ལེན་དེ་ཁོག་ཁྲོལ། དེའི་གཅིག་གི་རྟོགས་པ་དེ་དེའི་ཉམས་མྱོང་དེ་རྒྱུད་ལ་ཡ་དེ་ནི་གཅིག་གི་ཇེ་འཕེལ་དང་གོང་འཕེལ་དུ་འགྲོ་ཡོང་དུས་དེ་ནི་ཆོས་ལ་དག་སྣང་དང་སྤྲོ་བ་བསམ་དེ་རང་བཞིན་གྱིས་ཡོང་རེད། ཁ་སྐོམ་པ་ལ་ཡ་ཆུ་མ་གཏོགས་བསམ་རྒྱུ་མེད་པ་དང་ལྟོགས་པ་ལ་ཟས་མ་གཏོགས་དྲན་རྒྱུ་མེད་པ་བཞིན་དུ་དེ་འདྲ་གི་ད་བློ་སྦྱོང་གི་ཉམས་ལེན་ཟེར་ན་ཡང་མི་འདུག་བདེན་བཞི་བློ་སྦྱོང་ཟེར་བའི་སྐབས་སུ་ལ་ཡིན་གཅིག་མིན་གཉིས་ད་བཀའ་གདམས་པའི་གསུང་སྒྲོས་གཅིག་པུ་གཅིག་པུ་མ་ཡིན་པ། བདེན་བཞི་གི་ཉམས་ལེན་ཞིག་བྱེད་ཐུབ་པ་ཡིན་ན་ཡང་བློ་སྦྱོང་རེད། སྐྱབས་འགྲོའི་གི་ཉམས་ལེན་ཡང་དག་པ་ཞིག་ཡོང་ཐུབ་པ་ཡིན་ན་ཡང་བློ་སྦྱོང་རེད། བྱང་ཆུབ་སེམས་ཀྱི་ཉམས་ལེན་ཡང་དག་པ་ཞིག་བྱུང་པ་ཡིན་ན་དེ་ཡང་བློ་སྦྱོང་རེད། ང་ཚོ་བློ་སྦྱོང་དགོས་ཀྱི་ཡོད་རེད། གཙོ་བོ་དེ་བློ་སྦྱོང་ཟེར་བའི་སྐབས་སུ་བློ་མ་རུངས་པ་ཐམས་ཅད་དེ་སྦྱོང་དགོས་པ་རེད། བློ་ལས་སུ་མ་རུང་བ་ཐམས་ཅད་དེ་སྦྱོང་དགོས་པ་རེད། བློ་ཕྱིན་ཅི་ལོག་པ་དེ་ཚོ་གྲས་དེ་སྦྱོང་དགོས་པ་རེད། དེ་སྦྱོང་ནས་ག་རེ་དགོས་ཀྱི་ཡོད་རེད་ཟེར་ན་བློ་ཡང་དག་པ་ལ་ཡང་སྦྱོར་དགོས་ཀྱི་ཡོད་རེད། བློ་རྣམ་པར་དག་པ་ལ་ཡང་སྦྱོར་དགོས་པ་རེད། བློ་སེམས་ཆོས་དང་མཐུན་དགོས་པ་རེད། བློ་སེམས་ཆོས་ལ་འགྲོ་དགོས་ཀྱི་ཡོད་རེད། བློ་ཆོས་ལ་འགྲོ་ཟེར་ཡ་དེ་ཆོས་དང་གང་ཟག་གཉིས་པོ་དེ་གཅིག་ཏུ་གྱུར་ནས་བློ་ཆོས་སུ་འགྲོ་དགོས་ཀྱི་ཡོད་རེད། ཆོས་ཞུས་པ་དེ་ཚོ་གྲས་དེ་ཚིག་གཅིག་མ་གཏོགས་མ་ཞུས་ན་ཡང་དེ་ང་ཚོ་སེམས་རྒྱུད་ལ་ཚུར་སྦྱར་ནས་རྟགས་ཐོན་པ་ཅིག་དགོས་ཀྱི་རེད། ཆོས་ཚིག་གཅིག་བཀའ་གདམས་གདམས་ངག་ཚིག་གཅིག་མ་གཏོགས་མ་ཞུས་ན་ཡང་དེ་ཉམས་མྱོང་གི་ནང་ལ་ཚུར་འབྲེལ་ནས་ཉམས་མྱོང་གི་ནང་ལ་ཚུར་སྦྱར་ནས་རྟགས་མ་ཐོན་བར་དུ་ང་ཚོ་སྦྱོང་དགོས་ཀྱི་རེད། དེ་ལ་བསླབ་དགོས་ཀྱི་རེད། ང་ཚོའི་གི་དགྲ་བོ་ངོ་མ་དེ་ག་རེ་ཟེར་ན་ཆགས་སྡང་གི་རྣམ་རྟོག་ཉོན་མོངས་པ་ཟེར་ཡ་དེ་རེད། མ་སྐྱིད་པ་བཟོ་མཁན། སྡུག་བསྔལ་བཟོ་མཁན། རང་ཡང་ཕུང་ལ་སྦྱོར་གཞན་ཡང་ཕུང་ལ་སྦྱོར་མཁན་དེ་སུ་རེད་ཟེར་ན་ཆགས་སྡང་གི་རྣམ་རྟོག་འདི་རེད། དགྲ་བོ་ངོ་མ་དེ་འདི་རེད། བཀའ་གདམས་པའི་བླ་མ་ཐམས་ཅད་ཀྱི་དགྲ་བོ་དེ་ཡང་དེ་ལ་ངོས་འཛིན་གནང་གི་འདུག་སྤྱོད་འཇུག་གི་ནང་ལ་ཡང་དེ་ལ་ངོས་འཛིན་གནང་གི་འདུག་ད་ག་ནང་བཞིན་གྱི་ད་ལུགས་ཀྱི་བསྟན་བཅོས་དེ་ཚོ་ཀླུ་སྒྲུབ་ཀྱི་ལུགས་ཀྱི་བསྟན་བཅོས་ཕལ་ཆེ་བ་དེ་ཚོ་ནང་ལ་ཡང་རྒྱལ་པོ་ལ་གདམས་པའི་མདོ་དེ་ཚོ་དེ་དང་མདོ་སངས་རྒྱས་ཀྱིས་གསུངས་པའི་མདོ་དེ་ཚོ་དེ་ནང་ལ་ཐམས་ཅད་དེ་ངོས་འཛིན་གནང་ས་དེ་དང་པོ་ག་རེ་བྱེད་རེད་ཟེར་ན་ཉོན་མོངས་བཅོམ་དགོས་རེད་ཟེར། དགྲ་བོ་འདི་རེད། ཚེ་འདི་ལ་མ་སྐྱིད་པ་བཟོ་མཁན་འདི་རེད། ཕྱི་མ་ལ་མ་སྐྱིད་པ་བཟོ་མཁན་འདི་རེད། ལམ་ལ་བར་དུ་གཅོད་མཁན་འདི་རེད། འཇིག་རྟེན་གྱི་བྱ་བ་ཕྲ་མོ་ཅིག་ཡིན་ན་ཡང་དེ་ལ་བར་དུ་གཅོད་མཁན་དེ་འདི་རེད་ཟེར། ཡིན་དུས་དེ་དང་པོ་ངོ་ཤེས་དགོས་རེད། དེ་ལ་གཉེན་པོ་དེ་ནས་བཅོམ་དགོས་རེད་ཟེར་དེ་འདྲས་ཟེར་ལམ་གྱི་རིམ་པ་དེ་འདྲས་གསུངས་བསྡད་ཀྱི་འདུག་བ། དེ་འདྲས་ཡིན་དུས་ཙམ་པ། ལྟ་སྒོམ་ཟེར་ཡ་དེ་ཚོ་འདྲ་དེ་ངོ་སྤྲོད་སྔ་དྲགས་པ་ཡིན་ན་ཆོས་ལ་ཁྲེགས་འགྲོ་བ་རེད། ཆོས་མཁྲེགས་པོ་ཆགས། དེ་ནས་གང་འཚམ་ཅིག་ལ་ཕྱག་ཆེན་ནས་བཤད་པའི་གི་གདམས་ངག་དེ་ཚོ་དེ་ཡང་རྒྱུས་ཡོད་ཆགས། རྫོགས་ཆེན་ནས་གསུངས་པའི་གི་གདམས་ངག་དེ་ཚོ་དེ་ལ་རྒྱུས་ཡོད་ཆགས། དེ་ནས་རྒྱུས་ཡོད་ཆགས་ཡོང་དུས་དེ་ནས་གང་འཚམ་ཅིག་ལ་དེ་ལྟ་བ་དེ་བདེན་པ་བཞི་གི་རྣམ་གཞག་འདྲ་བོ་དང་སྐྱབས་འགྲོའི་རྣམ་གཞག་སོགས་དེ་བཤད་ཡོང་དུས་འོ་དེ་ཚོ་དེ་ཐེག་པ་འོག་མའི་སྐད་ཆ་རེད། ད་ང་ཚོ་ལྟ་སྒོམ་མཐོན་པོ་ལ་ཡར་སླེབས་ཚར་བ་རེད། དེ་ཚོ་དགོས་ཡ་ཡོད་མ་རེད་ཟེར་ཡ་འདྲ་བོ། འོ་དེ་འདྲ་གི་ད་ཆོས་ལ་ལོག་པར་ལྟ་བ་ཕྱིན་ཅི་ལོག་པ་དེ་ཚོ་སླེབས་ཡོང་གི་འདུག་བ། འོ་དེ་ནས་དེ་ཚོ་ལྟ་སྒོམ་ངོ་སྤྲོད་སྔ་མི་ཉན་གསུང་བ་རེད། ག་རེ་དགོས་པ་ཟེར་ན་ཤེས་རབ་ཀྱི་ཁོབ་དང་སྙིང་རྗེ་ཆེ་བ་དགོས་ཀྱི་རེད། ཤེས་རབ་རྒྱ་ཆེ་བ་དང་པོ་ཤེས་རབ་རྒྱ་ཆེ་བ་བསླབ་དགོས་པ་རེད། ཤེས་རབ་རྒྱ་ཆེ་བ་བསླབ་པར་བྱེད་པ་ལ་དང་པོ་ཐོས་པའི་ཤེས་རབ་བསླབ་དགོས་པ་རེད། ཐོས་པ་ལ་མ་བསླབ་ན་བསམ་པ་ཡོང་གི་མ་རེད། ཐོས་པ་ཟེར་བའི་སྐབས་སུ་དཔེ་ཆ་ལྟ་ཡ་གཅིག་པུ་ཟེར་གྱི་ཡོད་མ་རེད། ཐོས་པ་ཟེར་བའི་སྐབས་སུ་ཡང་ང་ཚོ་གོ་བ་ལེན་མ་ཡོང་དུས་བཤད་གྲྭ་བ་གི་ལས་ཀ་ཡིན་པའི་འདྲ་བོ་ཞིག་གོ་ཡོང་འདུག་ཨ། ཐོས་པ་ཟེར་ཙང་འོ་དེ་བཤད་གྲྭ་བའི་ལས་ཀ་རེད་ཟེར་ཡ་འདྲ་བོ་ཞིག་སྒོམ་པ་ཟེར་བའི་སྐབས་སུ་ལ་ལོ་གསུམ་ཕྱོགས་གསུམ་གཅིག་པུའི་ལས་ཀ་ཡིན་བསྡད་པ་འདྲ་བོ། ད་དེ་འདྲ་ཅིག་བསམ་བློ་བཏང་ཡོང་དུས་ང་ཚོ་ཆོས་བྱེད་པ་ནང་ལ་ཡང་སྡེ་ཚན་འདྲ་བོ་གསུམ་རེད་འདུག་བ། བཤད་གྲྭ་བའི་གི་ལས་ཀ་གཅིག་སྒྲུབ་གྲྭ་བའི་ལས་ཀ་གཅིག་ཨ་ནི་དགོན་པ་ནང་གི་ལས་ཀ་གཅིག་ད་དེ་རེད། སྡེ་ཚན་འདྲ་བོ་གསུམ་རེད་གྲྭ་ཚང་ལ། ད་གྲྭ་ཚང་གཅིག་དེ་ད་བཤད་གྲྭ་བ་ཟེར་དུས་དཔེ་ཆ་ལྟ་ཡ་གཅིག་པུ་མ་གཏོགས་ཆོ་ག་ཕྱག་ལེན་བེད་སྤྱོད་མེད་དེ་ངས་སྒོམ་རྒྱག་མི་དགོས་པ་དེའི་བྱས། དེ་ནས་དགོན་པའི་ལས་ཀ་ཟེར་ཡོང་དུས་དེ་ཆོ་ག་ཆོས་སྤྱོད་རྐྱང་རྐྱང་བཏང་བསྡད་ཡ་མ་གཏོགས་དཔེ་ཆ་ནི་ལྟ་མ་དགོས་པ་བྱས། ཐོས་བསམ་བྱེད་མི་དགོས། སྒོམ་རྒྱག་མི་དགོས་པ་བྱས། ད་སྒྲུབ་ཁང་ནང་གི་ལས་ཀ་བྱེད་ཟེར་བའི་སྐབས་སུ་ལ་དེ་ནི་ཁོ་རུ་དེ་ནི་ལོ་གསུམ་ཕྱོགས་གསུམ་གྱི་ནང་ལ་ཡོད་བསྡད་ཡ་གི་ཉམས་ལེན་གྱི་རིམ་པ་དེ་ཚོ་དེ་ཁོ་ན་མ་གཏོགས་ཐོས་བསམ་བྱེད་མི་དགོས་པ་འདྲ་བོ་དེ་འདྲའི་ཆགས་འགྲོ་བ་རེད་འདུག་བ། དེ་འདྲ་མ་ཡིན་པ། རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་ལམ་གྱི་རིམ་པ་དེ་གསུངས་ཡོང་དུས་ཙམ་པ་ལ་གང་ཟག་གཅིག་སངས་རྒྱ་བར་འདོད་པ་དང་གང་ཟག་གཅིག་གིས་རྣམ་མཁྱེན་དོན་དུ་གཉེར་བ་ཡིན་ན། དེ་འདྲ་གི་རྣམ་མཁྱེན་དོན་གཉེར་རྒྱུད་ལྡན་གྱི་གང་ཟག་དེ་ལ་དེ་ནས་ག་རེ་དགོས་ཟེར་ན་ཐོས་པ་ལ་བརྟེན་དགོས་ཀྱི་རེད། དེ་བཞིན་དུ་བསམ་པ་ལ་བརྟེན་དགོས་ཀྱི་རེད། དེ་ཡི་འབྲས་བུ་དེ་སྒོམ་པ་ལ་བརྟེན་དགོས་ཀྱི་རེད། ཐོས་པ་མེད་ན་བསམ་པ་རྣམ་དག་ཡོང་གི་མ་རེད། བསམ་པ་མེད་ན་དེ་ལ་བརྟེན་ནས་སྒོམ་རྣམ་དག་རྒྱུད་ལ་སྐྱེ་ཐུབ་ཀྱི་མ་རེད། དེ་ལ་བརྟེན་ནས་ཐོས་བསམ་སྒོམ་གསུམ་དང་པོ་ཐོས་བསམ་སྒོམ་གསུམ་དེ་རིམ་པས་བཞིན་དུ་བསླབ། གང་འཚམ་ཅིག་ལ་ཐོས་བསམ་སྒོམ་གསུམ་དེ་ཡ་མ་བྲལ་བ་བྱས་ནས་ཨ་ནི་ཅིག་སྟན་ཐོག་གཅིག་ལ་ཡང་ཟུང་འབྲེལ་གྱི་ཐོག་ནས་ཉམས་ལེན་བྱེད་དགོས་ཀྱི་རེད། དེ་གསུང་གི་འདུག་བ། ལུང་རིགས་ཐོས་པས་མི་ཤེས་སྒྲིབ་ལས་གྲོལ། མན་ངག་བསམ་པས་ཐེ་ཚོམ་མུན་ནག་འཇོམས། སྒོམ་བྱུང་འོད་ཀྱིས་གནས་ལུགས་ཇི་བཞིན་གསལ། ཤེས་རབ་གསུམ་གྱི་སྣང་བ་རྒྱས་པར་ཤོག་ཟེར། རང་བྱུང་རྡོ་རྗེའི་སྨོན་ལམ་སྐྱོན་ཡག་དེ་ད་ཤེས་རབ་གསུམ་གྱི་སྣང་བ་རྒྱས་ཐུབ་པར་ཤོག་གསུང་ཡག་དེ། སྡེ་ཚན་དང་དེ་འདྲ་གི་དབྱེ་བ་ཕྱེ་ནས་གསུངས་པ་མ་རེད། གང་ཟག་གང་ཞིག་གིས་སྡུག་བསྔལ་རྒྱུ་དང་བཅས་པ་ལས་ཐར་འདོད་ཀྱི་བློ་གཤའ་མ་བཅོས་མ་མ་ཡིན་པ་ཅིག་ཡོད། རྣམ་མཁྱེན་ཟེར་ཡག་གི་རྣམ་པ་ཐམས་ཅད་མཁྱེན་པའི་གི་ཡོན་ཏན་དེ་ཡོན་ཏན་དུ་ཡིན་པར་ཤེས་ནས་རྣམ་པ་ཐམས་ཅད་མཁྱེན་པའི་གི་ཡོན་ཏན་དེ་ཡོན་ཏན་ཡང་དག་པ་ཡིན་པ་དང་དེ་འདྲ་བ་དེ་ཨ་ནི་གཅིག་གི་མཐར་ཐུག་པ་ཡིན་པ་ལ་ཤེས་ནས་དེའི་ཐོབ་འདོད་ཀྱི་བློ་ཡོད་མཁན། དེ་དང་དུ་ལེན་འདོད་ཀྱི་བློ་ཡོད་ན་ལམ་གང་ཞིག་ལ་འཇུག་དགོས་ཀྱི་ཡོད་ཟེར་ན་དེ་ནི་ཐོས་བསམ་སྒོམ་གསུམ་ཤེས་རབ་ལ་འཇུག་དགོས་ཀྱི་རེད། དེ་ལ་བརྟེན་ནས་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་སྔར་མ་མཆིས་པ་ཐམས་ཅད་རྒྱུད་ལ་སྐྱེ་བར་ཤོག་སྐྱེས་ཟིན་པ་ཐམས་ཅད་དེ་མ་ཉམས་པར་ཤོག་མ་ཉམས་པ་ཐམས་ཅད་དེ་ཡང་གོང་ནས་གོང་དུ་འཕེལ་བར་ཤོག་ཟེར་ཤེས་རབ་གསུམ་གྱི་སྣང་བ་རྒྱས་པར་ཤོག་ཟེར་སྨོན་ལམ་སྐྱོན་ཡག་འདི་དེ་ཡིན་པ་རེད། ད་ཤེས་རབ་ཙམ་ཞིག་ཕན་གྱི་མ་རེད། སྙིང་རྗེ་དགོས་ཀྱི་རེད། དེ་ཡིན་དུས་ད་ཤེས་རབ་ཀྱི་སྟོབས་ཀྱིས་སྙིང་རྗེ་དྲང་དགོས་པ་རེད། རེད་འདུག་ག་ང་ཚོ་སྤྱིར་བཏང་སྙིང་རྗེ་ཟེར་ཕན་གྱི་ཡོད་མ་རེད། མི་ནས་མི་གཅིག་མགོ་ན་གི་འདུག་ཟེར་ན་སྙིང་རྗེ་ཁོ་ལ་སྨན་ཅིག་སྤྲད་ཤོག་ཟེར་བའི་གི་ཕན་གྱི་མི་འདུག་ག་ཟས་ཟ་རྒྱུ་མེད་ན་ལྟོགས་པ་ཅིག་ལ་ཡང་སྙིང་རྗེ་ཟེར་བའི་གི་ཕན་གྱི་ཡོད་མ་རེད། ང་ཚོ་སྙིང་རྗེ་ཟེར་ནས་སྙིང་རྗེ་བའི་ས་ལ་མ་བཞག་པ་དེ་དང་དུ་བླང་དགོས་པ་རེད། དང་དུ་བླང་ཡ་ལ་ཤེས་རབ་ཀྱི་སྟོབས་ཀྱིས་སྙིང་རྗེ་དྲང་དགོས་པ་རེད། ག་རེ་ཟེར་ན་དེ་འདྲ་བའི་གི་ད་ལུས་སེམས་སྟེང་ན་ཡོད་སྡུག་བསྔལ་ཡོད་བསྡད་པ། ལུས་ཀྱི་སྡུག་བསྔལ། སེམས་ཀྱི་སྡུག་བསྔལ། འདོད་པ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ། མ་འདོད་པ་དེ་མི་འདོད་བཞིན་དུ་ལ་ཡང་ཨ་ནི་ཅིག་ངང་ངམ་ཤུགས་ཤུགས་ཀྱིས་འབྱུང་བསྡད་ཡ་དེ་ཚོ་འདྲ་དེ་ག་ལ་བརྟེན་ནས་བྱུང་བ་རེད་ཟེར་ན་བདག་མེད་པ་ལ་བདག་ཏུ་འཛིན། བདེན་པར་མ་གྲུབ་པ་ལ་བདེན་པར་འཛིན་པའི་བློ་ཕྱིན་ཅི་ལོག་པའི་གི་ལས་འདི་བློ་ཕྱིན་ཅི་ལོག་པའི་གི་འདི་ལ་བརྟེན་ནས་ང་ཚོ་ལ་ཡང་སྡུག་བསྔལ་ལ་སྦྱོར། ཕུང་ལ་སྦྱོར། དཀའ་ངལ་ལ་སྦྱོར་བ་རེད། དེ་འདྲ་ཡིན་དུས་ད་དེ་འདྲ་བའི་གི་ལུས་སེམས་ཀྱི་སྟེང་གི་སྡུག་བསྔལ་དེ་ཚོ་བྲལ་ཏེ་བདེན་པར་གྲུབ་པ་ཡོད་རེད་པས། རང་བཞིན་གྱིས་གྲུབ་པ་ཡོད་རེད་པས་ཟེར་ན་ཡོད་མ་རེད། མེད་པ་ལ་མེད་པར་མ་ཤེས་ནས་དེ་ནས་བདག་ཏུ་འཛིན་པ་རེད། བདག་མེད་པ་ལ་བདག་མེད་པར་མ་ཤེས་ནས་བདག་ཏུ་འཛིན། བདེན་པར་མ་གྲུབ་པ་ལ་བདེན་པར་མ་གྲུབ་པ་མ་ཤེས་ནས་བདེན་པར་འཛིན་པ། ཕྱིན་ཅི་ལོག་མ་ཡིན། ཕྱིན་ཅི་ལོག་ཡིན་པ་ལ་ཕྱིན་ཅི་ལོག་ཡིན་པ་མ་ཤེས་ནས་དེ་ནས་ཅིག་ཕྱིན་ཅི་ལོག་ཏུ་ཞེན་སོང་དུས་ཙམ་པ་ལ་དེ་འདྲའི་གི་བློ་ཕྱིན་ཅི་ལོག་པ་དེ་ལྡོག་དགོས་ཀྱི་ཡོད། དེ་ལྡོག་ཐུབ་ཀྱི་འདུག་ཟེར་ན་ལྡོག་ཐུབ་ཀྱི་འདུག་སྔོན་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཡང་ལམ་དེ་འདྲ་ཅིག་ལ་བརྟེན་ནས་ལྡོག་ཐུབ་ཤག་ང་རང་ཚོ་གིས་ཡང་དེ་ལྡོག་ཐུབ་ཀྱི་རེད་ཟེར་ནས་ད་ནི་ཅིག་སངས་རྒྱས་ཀྱིས་གསུངས་པའི་གི་བཀའ། རྗེས་འཇུག་མཁས་པ་ཐམས་ཅད་ཀྱི་བསྟན་བཅོས། རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་ལ་ཕེབས་པའི་གི་མཁས་གྲུབ་དེ་ཚོ་དེ་གི་ང་རང་ཚོ་ལ་གདམས་ངག་དེ་འདྲ་ཅིག་མང་པོ་གསུངས་ཡོད་རེད། གསུངས་པ་དེ་ཚོ་དེ་ཁོང་རྣམ་པས་ཀྱི་འཇོན་པ་ནང་ལྟར་ང་ཚོས་འཇོན་གྱི་རེད་དགོངས་ནས་ང་ཚོ་ལ་གདམས་ངག་དེ་གནང་པ་རེད། གལ་སྲིད་ང་ཚོས་འཇོན་གྱི་མེད། ཁོང་རྣམ་པ་ཁྱད་པར་ཅན་ཞིག་ཡིན་པ་ཡིན་ན་ང་ཚོ་དེ་གསུང་གི་མ་རེད་བ། གསུང་གི་མ་རེད། དེ་འདྲ་ཡིན་དུས་འདི་གྱིས། འདི་མ་བྱེད། འདི་སྒྲུབ། འདི་མ་སྒྲུབ། འདི་དང་དུ་བླང་། འདི་འདོར་ཤོག་ཟེར་བླང་དོར་གྱི་གནས་ཕྲ་བ་རགས་པ་ནས་བཤད་དེ་ཕྲ་བ་བར་དུ་གསུངས་བཞག་ཡ་དེ་ང་རང་ཚོ་གིས་འཇོན་གྱི་ཡོད། ཐུབ་ཀྱི་ཡོད། ང་རང་ཚོ་ལ་དེ་འདྲ་གི་འཇོན་པའི་གི་འཇོན་ཡ་དང་ཐུབ་ཡ་གི་ནུས་པ་ས་བོན་རིགས་ཁམས་དེ་ཚོ་ཡོད་པ་ལ་དགོངས་ནས་ཨ་ནི་གཉེན་པོ་ལ་མ་བསྟེན་པ་རེད། ཐོས་བསམ་སྒོམ་པའི་ཤེས་རབ་མ་བསྟེན་པ་རེད་མ་གཏོགས་བསྟེན་ན་དེ་ཚོ་ཐུབ་ཀྱི་རེད་དགོངས་ནས་ང་ཚོ་ལམ་སྟོན་གྱི་ཡོད་རེད། དེ་འདྲ་ཡིན་དུས་ད་ཁམས་གསུམ་འགྲོ་བ་སེམས་ཅན་ཐམས་ཅད་དེ་ད་སྙིང་རྗེ་ཟེར་ང་ཚོ་ཞོགས་ཀས་སངས་རྒྱས་ཆོས་ཚོགས་མ་ཚར་གཅིག་གསུང་གི་ཡོད་རེད། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་མིག་ཆེན་པོ་ཞིག་གདངས་ད་བཞུགས་བསྡད་པ་ཙམ་ཞིག་རེད་མ་གཏོགས་ཅིག་དངོས་གནས་དྲང་གནས་ཀྱི་ཅིག་ཕ་གི་ཉམས་ཚད་ལ་ཕན་ཐོགས་ཡག་གི་སེམས་ཅན་དེ་ཚོ་ལ་དངོས་དང་བརྒྱུད་ནས་ཕན་ཐོགས་ཡག་ཅིག་ལ་བསམ་པ་སེམས་བསྐྱེད་ཟེར་དེ་ཞེ་དྲག་གལ་ཆེན་པོ་རེད། དེ་འདྲ་ཡིན་དུས། ད་ལྟ་དེ་མདོ་ཏིང་འཛིན་རྒྱལ་པོ་ནས་གསུངས་པ་ནང་བཞིན་གྱི་མཆོད་པ་ཚད་མེད་རྣམ་མང་ཇི་སྙེད་དུ། ཞིང་ནི་བྱེ་བ་ཁྲག་ཁྲིག་ཙམ་ཉིད་དུ། སྐྱེས་བུ་མཆོག་ལ་མཆོད་པ་འདི་བྱས་པས། བྱམས་པའི་སེམས་ཀྱི་གྲངས་དང་ཆར་མི་ཕོད་ཟེར། བྱམས་པའི་གི་སེམས་སྐད་ཅིག་ཐང་གཅིག་གཅིག་ལ་སྐྱེ་བ་ལས་ཨ་ནི་ཅིག་སྟོང་གསུམ་འདི་རིན་པོ་ཆེ་ཡི་རིགས་ཐམས་ཅད་ཀྱིས་བཀང་ནས་སངས་རྒྱས་རྣམས་ལ་ཉི་མ་རེ་རེ་བཞིན་དུ་མཆོད་པ་བརྒྱ་ཕྲག་མང་པོ་ཕུལ་བ་ཡང་དེའི་བསོད་ནམས་ཆེ་བ་ཡིན་གསུངས་འདུག་བ། བྱམས་པའི་ཏིང་ངེ་འཛིན་གཅིག་ལ་གནས་པའི་གི་སྐད་ཅིག་གཅིག་ལ་གནས་པའི་གི་བསོད་ནམས་དེ་བསྐལ་པ་གྲངས་མཐའ་ལ་ཡང་རྫོགས་ཡ་མེད། སངས་རྒྱས་ཐམས་ཅད་ལ་མཆོད་པ་བླ་ན་མེད་པ་ཡང་དེ་ཡིན། མ་སེམས་ཅན་གྱི་བདེ་སྐྱིད་སྒྲུབ་པའི་གི་ཆ་རྐྱེན་མེད་དུ་མི་རུང་བ་དེ་ཡིན། བར་དུ་རང་ཉིད་བསོད་ནམས་ཚོགས་བསགས་པ་དང་སྒྲིབ་པ་སྦྱོང་བའི་གི་ཐབས་ཡོད་ན་མེད་ན་ཡང་དེ་ཡིན། ཐབས་ཁྱད་པར་ཅན་ཡང་དེ་ཡིན་གསུངས་པ་རེད་བ། དེ་འདྲ་ཡིན་དུས་ཙམ་པ་ད་ཤེས་རབ་ཀྱི་སྟོབས་ཀྱིས་དེ་ནས་ཤེས་རབ་ཀྱི་སྟོབས་ཀྱིས་བདག་མེད་པ་དང་བདག་ཏུ་འཛིན་པའི་གི་བློ་ཕྱིན་ཅི་ལོག་པ་སྙིང་རྗེ་བསམ་ལ་ད་སྙིང་རྗེ་བ་ལ་དགོས་པ་འདུག་བ། དེ་ག་ཚོད་སྙིང་རྗེ་ཟེར་བདེན་པར། ལུས་ཀྱི་ན་ཚ་དང་སེམས་ཀྱི་གདུང་བ་ཐམས་ཅད་དེ་བདེན་པར་གྲུབ། དེ་ལ་བཟོ་བཅོས་གཏང་རྒྱུ་མེད། དེ་བསྐྱོད་རྒྱུ་མེད། དེ་བསྒྱུར་རྒྱུ་མེད། སེམས་ཀྱི་གཏིང་ན་ཡོད་པའི་བག་ཆགས་ངན་པ་ལས་དང་ཉོན་མོངས་པ་ལ་སོགས་པའི་གི་བག་ཆགས་ངན་པའི་བློ་ཐམས་ཅད་དེ་ལྡོག་རྒྱུ་མེད། དེ་འདོར་རྒྱུ་མེད། དེ་སྤང་རྒྱུ་མེད་པ་རང་བཞིན་ཉིད་ཀྱིས་དང་སྡོད་ལུགས་ནས་གྲུབ་བསྡད་ཡོད་ན་སྙིང་རྗེ་ཟེར་ན་ཡང་ཕན་གྱི་མ་རེད། ཕན་གྱི་མི་འདུག་ཨ། དེ་སྙིང་རྗེ་བས་ག་རེ་ཕན། ཁོ་ཁོ་རང་གི་ཆོས་ཉིད་རེད། ཁོ་ཁོ་རང་གི་གཤིས་རེད། ཁོ་ཁོ་རང་གི་རང་བབ་རེད། ཁོ་ཁོ་རང་གི་གནས་ལུགས་ཡིན་པ་ཡིན་དུས་དེ་འདྲ་གི་སྡུག་བསྔལ་དང་མི་འདོད་པའི་གི་བག་ཆགས་ངན་པ་ནི་མི་འདོད་པའི་གི་རྐྱེན་ངན་པ་དང་བག་ཆགས་ངན་པ་དེ་ཚོ་བྲལ་ཏེ་སེམས་རྒྱུད་ལ་ཡ་ཐོག་མེད་ནས་ཁོ་རང་ཆས་སུ་ཡོད་ཟིན་པ་ཡིན་ན་དེ་ལ་སྙིང་རྗེ་ཟེར་བའི་གི་ཡང་ཕན་གྱི་མ་རེད། དེ་བསྒྱུར་ཐུབ་ཀྱི་མ་རེད་བ། ཐབས་དང་གཉེན་པོ་གང་འདྲ་ཅིག་ལ་བརྟེན་ན་ཡང་བསྒྱུར་ཐུབ་ཀྱི་མ་རེད། དེ་བསྒྱུར་མི་ཐུབ་པའི་རྒྱུ་མཚན་ག་རེ་ཟེར། ཁོ་ཁོ་རང་གི་རང་བཞིན་ཉིད་ཀྱི་གཤིས་རེད། ཁོ་རང་བཞིན་ཉིད་ཀྱི་ཡིན་ལུགས་རེད། རང་བཞིན་ཉིད་ཀྱི་བབ་ཡིན་པ་རེད། བབ་དང་གཤིས་ལུགས་ཁོ་རང་གི་གནས་ལུགས་ཡིན་ན། དེའི་གཉེན་པོའི་སྟོབས་དང་གཉེན་པོ་ལ་བརྟེན་ནས་དེ་གི་ལྡོག་བསྒྱུར་བྱེད་ཐུབ་ཀྱི་མ་རེད། སྤང་ཐུབ་ཀྱི་མ་རེད། བསྒྱུར་ཐུབ་ཀྱི་མ་རེད། བཅོམ་ཐུབ་ཀྱི་མ་རེད་བ། དེ་འདྲ་མ་ཡིན་པ་ཉེས་པ་གློ་བུར་བ་རེད། གློ་བུར་བ་རེད། གློ་བུར་བ་ཡིན་པ་ཡིན་དུས་དེ་འདྲ་དེ་གློ་བུར་ཡིན་བ་ཡིན་པ་ལ་ཡིན་པར་མ་ཤེས་ནས་དེ་ཉིད་ལ་བློ་ཕྱིན་ཅི་ལོག་པའི་གི་རྗེས་སུ་སོང་ནས་དམ་པོར་འཛིན་ནས་ང་རང་ཚོ་ལ་མི་འདོད་པའི་སྡུག་བསྔལ་བྱུང་བ་རེད། ད་ཐོས་བསམ་སྒོམ་པའི་གི་ཤེས་རབ་ཟབ་མོ་ལ་བརྟེན་བླ་མ་དགེ་བའི་བཤེས་གཉེན་དེ་ཉམས་ལེན་མཐིལ་ཕྱིན་པ་ཞིག་བྱེད་ཀྱི་ཡིན་ན་དང་པོ་ང་ཚོ་ངོ་ཤེས་དགོས་ཀྱི་འདུག་དེ་འདྲ་དེ་ཕྱིན་ཅི་ལོག་པའི་རྣམ་པར་རྟོག་པ་དེ་རྣམ་པར་རྟོག་པ་ཡིན་པ་ལ་ངོ་ཤེས་དགོས་ཀྱི་འདུག་འཁོར་བ་ཐོག་མེད་ནས་སྡུག་བསྔལ་ལ་འབྱུང་མཁན་དེ་འདི་རེད་ཤག་གཞན་རེད་མི་འདུག་ང་རང་གི་བློ་ལས་སུ་མ་རུང་བ་འདི་རང་རེད་ཤག་ད་ད་ལྟ་ཡང་མི་ལུས་རིན་པོ་ཆེ་འདི་འདྲ་ཞིག་ཐོབ། བླ་མ་དགེ་བའི་བཤེས་གཉེན་བསྟེན་དམ་པའི་ཆོས་ཞུ། ཆོས་སྒྲུབ་པའི་གོ་སྐབས་ཡོད་པ་ཡིན་ན་ཡང་བག་ཆགས་ངན་པ་འདི་ལྡོག་མ་ཐུབ་ཡིན་དུས་ཙམ་པ་ལ་ད་རུང་ཡང་ཕྱིན་ཅི་ལོག་པའི་བློ་འདི་ཡི་རྗེས་སུ་འགྲོ་བ་མ་གཏོགས། དེ་ནི་དཀར་པོ་རྣམ་པར་དགེ་བའི་གི་དེ་ནི་གཅིག་གི་ས་བོན་རྒྱུད་ལ་བསྐྲུན་ཐུབ་ཀྱི་མི་འདུག་དེ་ཡི་རྒྱུན་སྐྱོང་ཐུབ་ཀྱི་མི་འདུག་དེའི་ལམ་ལ་འཇུག་ཐུབ་ཀྱི་མི་འདུག་ད་ད་རེས་ངས་དེ་ལྡོག་པར་བྱེད་པའི་གི་ཐབས་ལ་སྒྲུབ་དགོས་ཀྱི་ཡིན། དེ་ལྡོག་དགོས་པའི་གི་ལྡོག་པའི་གི་ཐབས་ལ་བརྩོན་གྱི་ཡིན་ཟེར་བསམ་བློ་བཏང་དགོས་པ་རེད། ད་དེ་འདྲ་ཡིན་དུས་ད་ང་རང་དེའི་ཤེས་རབ་དེ་ཡང་དག་པར་རྒྱུད་ལ་སྐྱེས་ཟིན་དུས་དེའི་ཉམས་མྱོང་གི་སྟོབས་ཀྱིས། དེའི་མྱོང་བའི་གི་སྟོབས་ཀྱིས་སེམས་ཅན་གཞན་ཐམས་ཅད་ཡང་རང་དང་འདྲ་བ་རྒྱུ་མཚན་སྒོ་ཀུན་ནས་མཚུངས་པ་རེད་འདུག་བ། རང་གཅིག་པུ་མཐོ་བ་དང་གཞན་དམའ་བ། རང་ལ་ཁྱད་པར་ཅན་གྱི་ཡོན་ཏན་ཡོད་པ་གཞན་ལ་དེ་འདྲ་བའི་གི་ཁྱད་པར་ཅན་གྱི་ཡོན་ཏན་མ་ཚང་བ་འདྲ་བོ་དེ་འདྲའི་རྒྱུ་མཚན་དེ་རེད་མི་འདུག་བ། ད་ཚང་མ་ལ་གཅིག་པ་རེད། རང་ལ་ནུས་པ་ཡོད་པ་བཞིན་དུ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ནུས་པ་ཡོད་རེད། རང་ལ་དེ་ལྟ་བུའི་གི་དཀར་པོའི་རིགས་ཡོད་པ་བཞིན་དུ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་དཀར་པོའི་གི་རིགས་ཡོད་རེད། རང་ལ་དེ་ལྟ་བུའི་ས་བོན་ཡོད་པ་བཞིན་དུ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ས་བོན་ཡོད་རེད། ཁྱད་པར་གང་གིས་ཁྱད་པར་རེད་ཟེར་ན། རང་བླ་མ་བསྟེན། དགེ་བའི་བཤེས་གཉེན་གྱི་མདུན་ནས་གདམས་ངག་ཞུ། ཉམས་སུ་ལེན་ཡོང་དུས་ཨོ་དགོས་པ་འདུག་ཁྱད་པར་འདུག་བཅོམ་ཐུབ་ཀྱི་འདུག་བདག་ཏུ་འཛིན་པའི་བློ་ཟེར་མཁན་དེ་ཕྱིན་ཅི་ལོག་པ་རེད་ཤག་འཁོར་བ་ཐོག་མེད་ནས་ཕུང་ལ་སྦྱོང་མཁན་འདི་རེད་ཤག་ད་རིང་བཅོམ་ཐུབ་ཀྱི་འདུག་བཅོམ་ཐུབ་ཡག་གི་ཐབས་ཤེས་འདུག་དགོས་པ་འདུག་ཐུབ་ཡག་ཐུབ་ཀྱི་འདུག་བློ་སེམས་ལས་སུ་རུང་ཐུབ་པ་ཡིན་ན་བཟོ་ཐུབ་ཀྱི་འདུག་ད་སེམས་ཅན་གཞན་ཐམས་ཅད་དེ་དེ་འདྲ་བོ་བླ་མ་མ་བསྟེན། དགེ་བའི་བཤེས་གཉེན་མ་མཇལ། གསུང་མ་ཐོས། གདམས་ངག་མ་ཐོས། ཉམས་སུ་མ་ལེན་པའི་ཉེར་ལེན་བརྟེན་ནས་སྔར་ཡང་འཁོར་བ་ཐོག་མེད་ནས་རང་ཇི་ལྟར་འཁོར་བ་ལ་འཁོར། ཇི་ལྟར་སྡུག་བསྔལ་ལ་སྦྱོར་བ་བཞིན་དུ་སེམས་ཅན་འདི་ཚོ་ཡང་ད་སྡུག་བསྔལ་ལ་མུ་མཐའ་མེད་པར་བྱས་ནས་འཁོར་བ་མཐའ་མེད་དུ་བྱས་ནས་སྡུག་བསྔལ་མུ་མཐའ་མེད་པ་ལ་སྦྱོར་ཡ་རེད་ཤག་དེ་ལ་བརྟེན་ནས་ད་རིང་ད་ངས་མི་ལུས་རིན་པོ་ཆེ་འདི་འདྲ་ཞིག་ཐོབ། ཆོས་སྒྲུབ་པའི་གི་ད་གྲུབ་འབྲས་འདྲ་བོ་དེ་ངས་སེམས་ཅན་ཐམས་ཅད་ལ་ཡང་ཕན་བཏགས་དགོས་ཀྱི་འདུག་དེ་ཚོ་ཐམས་ཅད་ཀྱི་སྡུག་བསྔལ་ལས་ལྡོག་དགོས་ཀྱི་འདུག་དེ་ཡི་རྒྱུ་ལས་ལྡོག་དགོས་ཀྱི་འདུག་མ་རིག་པ་ལ་མ་རིག་པ་ཡིན་པར་བསླབ་བྱ་རྒྱག་དགོས་ཀྱི་འདུག་དེ་ལྡོག་པའི་ཐབས་ལ་བསླབ་དགོས་ཀྱི་འདུག་ཆགས་སྡང་གི་རྣམ་པར་རྟོག་པ་ཟེར་མཁན་དེ་ཕྱིན་ཅི་ལོག་པ་ཡིན་པ་ལ་ཡིན་པར་ངོ་སྤྲོད་དགོས་ཀྱི་འདུག་དེ་སྤྲོད་པའི་ཁོང་ཚོ་གིས་དེའི་ཕར་སྤངས་པའི་གི་ཐབས་ལ་བརྩོན་དགོས་ཀྱི་འདུག་དེ་བརྩོན་ཡག་ལ་ཐོས་བསམ་སྒོམ་པའི་ཤེས་རབ་བསླབ་དགོས་ཀྱི་འདུག་བསམ་པའི་གི་དེ་འདྲའི་གི་ད་ལམ་གྱི་རིམ་པ་སྐྱེས་ཡོང་དུས་དེ་ནི་ཤེས་རབ་ཀྱི་སྟོབས་ཀྱིས་སྙིང་རྗེ་སྐྱེས་པ་ཟེར་དེ་རེད་འདུག་བ། དེ་འདྲ་ཡིན་དུས་སེམས་ཅན་ཐམས་ཅད་ཀྱི་ཡིན་ལུགས། སེམས་ཀྱི་ཡིན་ལུགས། སེམས་ཀྱི་ཡིན་ཚུལ། སེམས་ཀྱི་རང་བབ་གནས་ལུགས་དེ་ངོ་ཤེས་ཡོང་དུས་ཙམ་པ་ལ་དེ་ནི་སེམས་ཅན་ཐམས་ཅད་ལ་ཡ་ད་གྲོགས་བྱེད་འདོད་ཡོད་པ། དེ་ལ་ཡང་ཕན་པ་སྒྲུབ་འདོད་ཡོད་པའི་ཕན་པ་སྒྲུབ་འདོད་ཀྱི་བློའམ་བཅོས་མ་མ་ཡིན་པའི་གི་བྱམས་པ་དང་སྙིང་རྗེ་དེ་སྐྱེ་ཡོང་གི་རེད། དེ་ལ་བརྟེན་ནས་ད་སང་ཉིན་རྗེས་མ་ཡོང་གི་རེད། ད་བྱང་ཆུབ་སེམས་དེ་ཚོ་ཡིན་ན་འདི་སྐབས་སུ་ད་གཙོ་བོ་དེ་ཤེས་རབ་ཀྱི་འཁོར་ལ་སྙིང་རྗེ་ཆེ་བ་དགོས་ཟེར་ཏེ་དེ་རེད་ཤག་དེ་ནི་དད་མོས་ལྟེམ་རྐྱང་མེད་པ་ཟེར་ཡ་རེད་དོ། དད་པ་དང་ལྟེམ་རྐྱང་མེད། ལྟེམ་རྐྱང་མེད་ཟེར་ཡ་དེ་མཚམས་མཚམས་ལ་དད་པ་ཡོད་བསྡད་མཁན་འདྲ་བོ། མཚམས་མཚམས་ལ་དད་པ་མེད་མཁན་འདྲ་བོ། ང་ཚོ་ཆོས་སྒྲུབ་ཟེར་བའི་སྐབས་སུ་ཕལ་ཆེ་བ་དེ་ཚོ་དྲན་ནས་མང་ཆེ་བ་ད་སང་ཉིན་ཡར་ལོ་70་80་རེད་ཟེར་བའི་སྐབས་སུ་དེ་ནི་ཆོས་དྲན་ཡོང་བ་རེད་དོ་བ། ད་ལོ་གཞོན་གཞོན་སྐབས་སུ་ལ་དེ་ནི་ས་མཐའ་འགྲིམ་འགྲིམ་འགྲིམ། སྐོར་ར་རྒྱབ་རྒྱབ་རྒྱབ། ཚོང་རྒྱབ་རྒྱབ་རྒྱབ། མི་ལ་མགོ་སྐོར་བཏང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 ་འགྲོ། ད་ལོ་ཡར་སླེབས་ཡོང་དུས་60་70་སླེབས་ཡོང་དུས་ཙམ་པ་ད། ཨ་ཞང་ཁོ་སླེབས་ཡོང་གི་འདུག་བསམ་ཡོང་དུས་ཙམ་པ་དེ་ནས། དེའི་ཞེད་སྣང་དང་འཇིགས་སྐྲག་དེ་གིས་ད་ཡང་ཆོས་ཅིག་ཞུས་ན་བླ་མ་གཅིག་གི་སྐུ་མདུན་ནས་བཅར་ན་ཨེ་དྲག་དེ་བྱས་ཙང་ད་ང་ངན་སོང་ལ་མ་བཏང་རོགས་གྱིས། དམྱལ་བ་ལ་མ་བཏང་རོགས། ཡི་དྭགས་ལ་མ་བཏང་རོགས། དུད་འགྲོ་ལ་མ་བཏང་རོགས་ཟེར་བྱས་ནས་བཏང་མཁན་ཚང་མ་བླ་མ་ཡིན་པའི་བཟོ་འདྲ་ཅིག་བཞག་ད་དེ་ཅིག་བྱས་བསམ་བློ་ཅིག་བཏང་པ་རེད། ད་ན་ཡོང་དུས་ཙམ་པ་ལ་ཏོག་ཙམ་ན་ན་ཀླུ་གིས་གནོད་པ་རེད། འདྲེ་གི་གནོད་པ་རེད། འབྱུང་པོའི་གནོད་པ་རེད། མ་མོ་གི་གནོད་པ་རེད། ཐེ་རང་གི་གནོད་པ་རེད། ད་གྲངས་ཀ་མང་པོ་ཞིག་ཡོད་རེད། དེ་ཚོ་ཐམས་ཅད་ཀྱི་གནོད་པ་ལ་ཆ་བཞག་ལག་གཡོག་ཚང་མ་དེ་སྒང་ལ་ཕར་བཀལ། རྩ་བ་ང་སོ་སོའི་གི་རྒྱུད་ལ་ཡོད་བསྡད་པའི་མ་རིག་པ་དང་གཟུང་འཛིན་གྱི་རྣམ་པར་རྟོག་པ་ཕྱིན་ཅི་ལོག་པའི་རྣམ་རྟོག་པ་འདི་གིས་བཟོས་པ་ཡིན་ན་ཡང་དེ་ཡང་ཕར་སྦས་བཞག་དེ་གབ་བཞག་ད་མགོ་ཅིག་ན་ན་ཡང་ཀླུ་རེད། གྲོད་ཁོག་ན་ན་ནི་གདོན་རེད། རྐང་པ་ན་ན་ནི་རྐང་འདྲེ་ཟེར་གྱི་ཡོད་རེད། དེ་ཚོ་ད་འདྲེ་རྐང་པ་ལ་ཞུགས་པའི་སྐབས་སུ་ལ་རྐང་པ་ན། འདྲེ་མགོ་ལ་ཞུགས་པའི་སྐབས་སུ་ལ་མགོ་ན། འདྲེ་རྒྱབ་ལ་ཞུགས་པའི་སྐབས་སུ་ལ་རྒྱབ་ན་ཡ་ཚོད། ད་ང་ཚོ་མང་ཆེ་བ་རྣམ་རྟོག་དེ་ཡོད་རེད་བ། དེ་རེད། དེ་ནས་འདྲེ་ལག་པ་ལ་ཞུགས་ཡོང་དུས་ལག་པ་དེ་སྡིགས་མཛུབ་རྩ་ནས་མེད་མཁན་ཞིག་ཆགས་རེད་བ། དེ་འདྲ་ཡོང་གི་འདུག་བ། དེ་ནས་དངོས་གནས་བྱས་ན་ན་བ་དེ་འདྲེ་གིས་བཟོས་པ་མ་རེད། ན་རྒྱུ་ངོ་མ་དེ་ག་རེ་ཟེར་ན་རྐང་པ་འདྲེ་ལ་འདྲེ་དེ་རྐང་པ་ལ་ཞུགས་ཡོང་དུས་བདེ་རྒྱུ་རྩ་ནས་མེད་པར་འགྲོ་བསྡད་མཁན་ཞིག་འདུག་བ། འོ་དེ་འདྲེ་བདུད་རྐང་ལ་ཞུགས་ཟེར་ལབ་པ་རེད། འདྲེ་དང་བདུད་རྐང་པ་ལ་ཞུགས་ཡོང་དུས་བདེ་རྒྱུ་མེད་པ་དེ་ནི་མ་ས་ག་ལ་འགྲོ་བསྡད་མཁན། སྣ་བདུད་སྐེ་ལ་ཞུགས་ཟེར། ཉིན་གང་ལབ་བསྡད་པ་མ་གཏོགས་ཅིག་གི་དོན་དག་འཆལ་གཏམ་ཅིག་སྐུར་བ་བཏབ་ཡ་འདྲ་བོ་དང་། ད་ནི་ཕྲག་དོག་གི་སྐད་ཆ་འདྲ་བོ་དང་། ཞེ་སྡང་གི་སྐད་ཆ་འདྲ་བོ་དང་། མི་ལ་ཡ་ཅིག་གི་ཕ་རོལ་པོ་བསམ་པ་དང་རྒྱུ་བསམ་པ་འཁྲུག་ཐུབ་ཡ་བསམ་པ་འཁྲུག་ཡ་གི་སྐད་ཆ་མང་པོ་བཤད་དུས་ཚང་མ་དེ་སྣ་བདུད་སྐེ་ལ་ཞུགས་པ། བདུད་ངོ་མ་དེ་དེ་ཡིན་པ་རེད་འདུག་བ། དེ་རེད་འདུག་དེ་ནས་འདྲེ་ལག་པ་ལ་ཞུགས་ཡིན་པའི་སྐབས་སུ་ལག་པ་རྩ་ནས་བདེ་རྒྱུ་མེད་པ། དེ་ནས་དེ་འདྲ་བྱས་ད་སོ་སོ་གི་ལུས་ངག་ཡིད་གསུམ་དེ་དབང་དུ་མ་འདུས་པ་ཕྱིན་ཅི་ལོག་ལ་འཇུག་མཁན་དེ་ད་བདུད་ངོ་མ་དེ་དེ་རེད་མ་གཏོགས། མགོ་ན་རྐང་པ་ན་ཡ་དེ་ཚོ་དེ་སྤྱིར་བཏང་གི་ཁྲག་ཆུང་གི་རྐྱེན་ལ་བརྟེན་ནས་ན་སྲིད་ཀྱི་རེད། སྔོན་ལས་ཚེ་རབས་འཁོར་བ་ཐོག་མ་ནས་ན་ན་པ་རེད་མ་གཏོགས་ད་རེས་མ་གཏོགས་ན་མ་མྱོང་བ་འདྲ་བོ་ནི་ཡིན་ས་མ་རེད། དེ་འདྲ་ཡིན་དུས་ད་ཚེ་རབས་འཁོར་བ་ཐོག་མ་ནས་ན་ན་པ་བསྡད་པ་རེད། ད་ལྟ་ཡང་ན་བསྡད་པ་རེད། ད་ན་འདོད་མེད་ན་ན་ཡག་གི་རྒྱུ་དེ་ག་རེ་ཟེར་ན། ན་ཚ་ན་བ་མེད་པ་ལ་ན་བར་འདུ་ཤེས་ན་བར་འཛིན། ཚ་རྒྱུ་མེད་པ་ལ་ཚ་བར་འདུ་ཤེས། རེད་འདུག་ཨ། ད་ཅིག་རྐྱེན་ངན་པ་མེད་བཞིན་དུ་རྐྱེན་ངན་པ་ལ་འདུ་ཤེས་ཡོད་དུས་ཙམ་པ་དེ་ང་ཚོ་ལ་ཡ་ལུས་སེམས་འབྱུང་བ་འཁྲུགས་པའི་སྐབས་སུ་ལ་སྡུག་བསྔལ་དེ་ཚོ་ཚང་མ་དེ་ན་ཚ་མེད་པ་ལ་མེད་པ་ངོ་མ་ཤེས་ཡོང་དུས་ཙམ་པ་དེ་ན་ཚ་ཡོང་གི་ཡོད་པ་རེད་འདུག་ཨ། སྐྱེ་བ་མེད་པར་མ་རྟོགས་ཀྱི་བར་དུ་ལ་སྐྱེ་བའི་སྡུག་བསྔལ་མྱོང་དགོས་ཀྱི་རེད། ན་ཚ་མེད་པར་མ་རྟོགས་ཀྱི་བར་དུ་ལ་ན་ཚའི་སྡུག་བསྔལ་མྱོང་དགོས་ཀྱི་རེད། འཆི་བ་མེད་པར་མ་རྟོགས་ཀྱི་བར་དུ་ལ་འཆི་བའི་སྡུག་བསྔལ་མྱོང་དགོས་ཀྱི་རེད། སྐྱེ་རྒ་ན་འཆི་གི་སྡུག་བསྔལ་ཟེར་མཁན་དེ་གནས་ཚུལ་ཕྱིན་ཅི་མ་ལོག་པ་ཡང་དག་པར་མ་རྟོགས་ཀྱི་བར་དུ་སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་གནས་ཚུལ་ལོགས་ཀ་རེད། དེ་མྱོང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས། ང་རང་ཚོ་སྤྱིར་བཏང་གི་དད་པ་ལྟེམ་རྐྱང་ཟེར་ཡ་དེ་སྐབས་སུ་ལ་ཡ་ཅིག་ཆོས་སྟོན་པའི་གི་གདམས་ངག་ཡིན་ན་རེད། ཆོས་ཡིན་ན་རེད། ག་རེ་ཡིན་ན་ཡང་ཅིག་དུས་རྒྱུན་དུ་ནས་ཚེ་རབས་གཏན་གྱི་གི་ད་ཕུང་ལ་འཇུག་མཁན་དེ་སྡུག་བསྔལ་དང་དེ་ཡི་རྒྱུ་ལས་ངན་དེ་རེད། ད་དེ་ཟད་དགོས་ཀྱི་འདུག་དེ་ཟད་པར་བྱེད་པ་ལ་ཆོས་མ་གཏོགས་འགྲོ་ས་མི་འདུག་ཆོས་སྒྲུབ་པ་ལ་དང་པོ་སངས་རྒྱས་དཀོན་མཆོག་བསྟེན་དགོས་ཀྱི་འདུག་སངས་རྒྱས་དཀོན་མཆོག་ཟེར་མཁན་དེ་བླང་དོར་སྟོན་མཁན་གྱི་ད་སྟོན་པ་ངོ་མ་དེ་རེད། དེ་ཡི་ཞལ་ནས་གསུངས་པའི་ཆོས་དེ་ལ་བསླབ་བྱ་ཟེར་བ་རེད། དེ་ལ་ཆོས་ཐ་སྙད་བཏགས་པ་རེད། དེ་ང་རང་ཚོ་ལ་ཡིན་དང་མིན་ཟེར་ནས་སོ་སོ་ཕྱེ་ནས་ཡང་གྲོགས་སྟོན་མཁན་དེ་ལ་དགེ་འདུན་ཟེར་ལབ་པ་རེད། ད་དཀོན་མཆོག་གསུམ་པོ་དེ་ལ་བསྟེན་དགོས་ཀྱི་འདུག་དེ་སོ་སོ་ན་ན་ཡང་འདྲ་དཀོན་མཆོག་གསུམ་ལ་བསྟེན་དགོས་ཀྱི་འདུག་མ་ན་ན་ཡང་དཀོན་མཆོག་གསུམ་ལ་བསྟེན་དགོས་ཀྱི་འདུག་ལས་ཀ་ལམ་འགྲོ་ཡོད་ན་ཡང་དཀོན་མཆོག་གསུམ་ལ་བསྟེན་དགོས་ཀྱི་འདུག་ལམ་འགྲོ་མེད་ན་ཡང་དཀོན་མཆོག་གསུམ་ལ་བསྟེན་དགོས་ཀྱི་འདུག་རྐྱེན་ཆག་ངན་པ་བྱུང་ན་ཡང་དཀོན་མཆོག་གསུམ་ལ་བསྟེན་དགོས་རེད། རྐྱེན་ཆག་ངན་པ་མེད་པར་བྱ་བ་ལམ་འགྲོ་ཡོད་ན་ཡང་དཀོན་མཆོག་གསུམ་ལ་བསྟེན་དགོས། དེ་འདྲའི་གི་ཅིག་གནས་སྐབས་དང་རྐྱེན་ལ་རག་མ་ལས་པ་བྱས་ནས་འདི་ནས་བྱང་ཆུབ་མ་ཐོབ་ཀྱི་བར་དུ་ལ་ཡང་ཨ་ནི་ཆོས་དང་དཀོན་མཆོག་གསུམ། དཀོན་མཆོག་གསུམ་པོ་དང་ལྷག་པར་དུ་ལྷག་པ་དགེ་བའི་བཤེས་གཉེན་དེ་ཡིས་གསུངས་པའི་གི་ཞལ་ནས་གསུངས་པའི་གི་དམ་པའི་ཆོས་དེ་ཚོ་གྲས་ལ་ཡང་དད་པ་ལྟེམ་རྐྱང་མེད་པ་ཅིག་དགོས་ཀྱི་རེད། དེ་འདྲ་ཡོད་ན་ཨ་ནི་རང་གི་རྒྱུད་ལ་ཡང་ཉམས་རྟོགས་སྐྱེ་གི་རེད་ཟེར་གསུངས་པ་རེད་འདུག་བ། དེ་མེད་ན་ང་ཚོ་རྐྱེན་ལ་རག་ལས་སོང་བ་ཡིན་ན་ཨ་ནི་ན་དུས་ཙམ་པ་ལ་ཆོས་དྲན། མ་ན་བའི་སྐབས་སུ་ལ་ཆོས་མ་དྲན་ཡང་འདྲ་བོ་དེ་འདྲ་རེད་སོང་བ་ཡིན་ན་དེ་ཡི་ཆོས་དེ་གིས་ང་རང་ཚོ་རྒྱུད་ལ་ཡང་ཕན་གྱི་མ་རེད་གསུངས་པ་རེད། དེ་ནས་ཞེན་ཆགས་ཆུང་ཆུང་། ཞེན་ཆགས་ཆུང་ཆུང་ཟེར་ཡ་དེ་ད་ཞེན་པ་གཏན་ནས་སྤང་ཐུབ་ཡ་དེ་སྤྱིར་བཏང་དཀའ་ལས་ཁག་པོ་རེད། ད་རི་ཡི་བུ་བྱས་ན་བུན་གྱི་གོས་གྱོན། གྱོང་ལྟོ་གོས་གཏམ་གསུམ་ལ་བཀུར་བ་གི་ད་བཀའ་བརྒྱུད་གོང་མ་རྣམས་ཀྱི་བཀའ་གདམས་པའི་བླ་མ་གོང་མ་ཐམས་ཅད་ཀྱི་ཉམས་བཞེས་ལྟ་བུ་དེ་ནི་ཁག་པོ་རེད། ད་ཡིན་ན་ཡང་སྤྱིར་བཏང་གི་འདོད་པ་ཆུང་ལ་ཆོག་ཤེས་པ་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ཐེག་པ་ཐུན་མོང་བའི་དབང་དུ་བྱས་པ་ཡིན་ན་ཡང་སྤྱིར་བཏང་ཆོས་འདུལ་བའི་གི་དབང་དུ་བྱས་པ་ཡིན་ན་ཡང་རྩ་ཁྲིམས་འདྲ་བོ་དེ་དེའི་ཐོག་ལ་བཞག་ཡོད་རེད། འདོད་པ་ཆུང་ལ་ཆོག་ཤེས་པ་ཅིག་དགོས་ཀྱི་རེད། དེ་ཡོང་པ་ཡིན་ན་ང་རང་ཚོ་ལ་ཡང་བར་ཆད་ཡོང་གི་མ་རེད། འདོད་པ་ཆུང་ལ་ཆོག་ཤེས་པ་ཡོད་ན་ང་ཚོ་ལ་དཀའ་ངལ་ཡོང་གི་མ་རེད། ང་རང་ཚོ་དཀའ་ངལ་དེ་ག་རེ་ཟེར་ན་སེམས་མ་ཚིམ་པ་ཟེར་ཡ་དེ་རེད། གཅིག་ཡོད་ན་ནི་10་དགོས་ཀྱི་འདུག་10་ཡོད་ན་ནི་100་དགོས་ཀྱི་འདུག་100་ཡོད་ན་1000་དགོས་ཀྱི་འདུག་ཚིམ་རྒྱུ་མེད་པ། ཚིམ་རྒྱུ་མེད་པ་འདི་ག་རེ་ཟེར་ན་འདོད་པ་ཆུང་ལ་ཆོག་མ་ཤེས་པའི་རྒྱུ་མཚན་རེད། དེ་ལ་བརྟེན་ནས་ཆོས་རྣམ་དག་ཉམས་ལེན་བྱེད་མཁན་ཅིག་ཡིན་ན། ཆོས་རྣམ་དག་ཉམས་ལེན་བྱེད་མཁན་ཡིན་ན་ཅིག་ཡར་གནས་དབེན་པ་འདྲ་བོ་དང་རི་ཁྲོད་ལ་སོགས་པ་ལ་འགྲོ་མ་ཐུབ་ན་ཡང་གྲོང་ཁྱེར་དང་འཁོར་མང་པོའི་ནང་ལ་བསྡད་པ་ཡིན་ན་ཡང་སེམས་དེ་ལ་ཡང་འདོད་པ་ཆུང་ལ་ཆོག་ཤེས་པ་ཅིག་ཡོད་པ་ཡིན་ན་དེ་ལ་བརྟེན་ནས་སེམས་ཀྱི་སྡུག་བསྔལ་དེ་མར་ཆུང་དུ་འགྲོ་ཐུབ་པ་དང་། སེམས་ཀྱི་སྡུག་བསྔལ་དང་བག་ཚ་བ་དེ་ཚོ་བྲལ་ནས་ཉུང་དུ་འགྲོ་ཐུབ་ཡོད་ལ་ཕན་ཐོགས་ཡོད་རེད་ཟེར་རེད་འདུག་བ། དེ་འདྲ་ཡིན་དུས་ཙམ་པ་ལ་ཞེན་ཆགས་ཆུང་ཆུང་བྱེད་ཡ་དེ་ཆོས་འདུལ་བའི་གི་ཉམས་ལེན་ངོ་མ་མཐིལ་འདྲ་བོ་དེ་དེ་རེད་འདུག་བ། ཆོས་དེ་འདུལ་བ་ཙམ་མ་རེད། སྤྱིར་བཏང་ང་རང་ཚོ་གཅིག་གི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དོན་གཉེར་གྱི་གང་ཟག་ཐམས་ཅད་ལ་ཡང་མེད་དུ་མི་རུང་བའི་ཆོས་ཅིག་ཆགས་བསྡད་ཀྱི་རེད་བ། ང་རང་ཚོ་འཇིག་རྟེན་གྱི་ནང་ལ་ཡང་དཀའ་ངལ་མང་པོ་དང་སྡུག་བསྔལ་ཆེ་ཤོས་དེ་ག་རེ་ཟེར་ན་འདོད་པ་ཆེ་ཆོག་མ་ཤེས་ནས་ཡོང་གི་ཡོད་རེད། འདོད་པ་ཆེན་པོ་འདོད་པ་ཚིམ་རྒྱུ་མེད་པ་ཆོག་མ་ཤེས་རེད། མང་པོ་ཅིག་མཐོ་བ། ཆུང་བ་ལས་མཐོ་བ། དམའ་བ་ལས་མཐོ་བ། ད་ཅིག་མང་པོ་ཅིག་བསམ་བློ་བཏང་དགོས་ཀྱི་ཡོད་པ་ཡིན་དུས་དེ་ལ་བརྟེན་ནས་སྡུག་བསྔལ་མང་པོ་ཡོང་གི་ཡོད་རེད། དེ་ཞེན་ཆགས་ཆུང་བ། ཆོས་ཁོ་ན་བསམ་ཟེར། ཆོས་ཁོ་ན་བསམ་ཟེར་དུས་ཅིག་གི་བདེ་སྐྱིད་སྡུག་བསྔལ་བདེ་སྡུག་ད་ཅིག་ག་རེ་བྱུང་པ་ཡིན་ན་གནས་སྐབས་ཀྱི་རྐྱེན་གང་འདྲ་ཅིག་གི་ཐོག་ལ་སོང་པ་ཡིན་ན་ཡང་ཆོས་མ་གཏོགས་བསམ་རྒྱུ་མེད་པ་དགོས་རེད་གསུངས་པ་རེད་འདུག་བ། ཆོས་ཁོ་ན་བསམ་དགོས་པ་རེད། ཆོས་ཁོ་ན་བསམ་ཡོད་དུས་ཙམ་པ་དེ་གིས་ཕན་གྱི་ཡོད་པ་རེད། ན་བ་བྱུང་ན་ཡང་ཚེ་རབས་འཁོར་བ་ཐོག་མེད་ནས་བསགས་པའི་གི་ལས་ཀྱི་དབང་གིས་བྱུང་བ་རེད། དེ་ལ་བརྟེན་ནས་ འཇིག་རྟེན་གྱི་ཁམས་འདི་ལ་ཡ་ན་ཚ་ཡོད་མཁན་དང་ནད་པ་ག་ཚོད་མང་པོ་ཡོད་རེད། དེ་ཐམས་ཅད་ཀྱིས་བདག་གི་ན་བ་འདི་ཡིས་གོ་ཆོད་པར་ཤོག་ཚ་བ་ཅིག་བྱུང་བ་ཡིན་ན་འདི་ཚ་བ་དེ་གིས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡ་ཚ་བའི་སྡུག་བསྔལ་ག་ཚོད་ཡོད་པ་དེ་གིས་ད་རེས་ངའི་སྡུག་བསྔལ་དེ་གོ་ཆོད་པར་ཤོག་རྐྱེན་ངན་པ་ག་ཚོད་བྱུང་བ་ཡིན་ན་ཚེ་རབས་སེམས་ཅན་མང་པོ་ཅིག་ལ་ཡ་མཐའ་ཡས་པའི་སེམས་ཅན་གྲངས་མེད་པ་ཅིག་ལ་ཡ་རྐྱེན་ངན་པ་ཡོད་རེད། དེ་ཐམས་ཅད་ད་རེས་ངའི་རྐྱེན་ངན་པ་ལུས་སེམས་ཀྱི་སྟེང་ལ་ཡོད་པའི་རྐྱེན་ངན་དེ་གིས་གོ་ཆོད་པར་ཤོག་ཟེར་བསམ་པ་ཡིན་ན་སྨན་ཡག་ཤོས་དེ་ཡིན་གསུང་བ་རེད། སྨན་ཡག་ཤོས། ཐབས་བཟང་ཤོས། ཚོགས་བསགས་ཡག་གི་རྐྱེན་བཟང་ཤོས། སྒྲིབ་པ་སྦྱོང་ཡག་གི་རྐྱེན་བཟང་ཤོས། ཐབས་བཟང་ཤོས་དེ་དེ་ཡིན་གསུང་བ་རེད་འདུག་བ། སྨན་པ་བརྒྱ་བསྟེན་པ་ལས་དེ་ཡག་གི་ཡོད། སྨན་བརྒྱ་བསྟེན་པ་ལས་དེ་ཡག་གི་ཡོད་གསུངས་པ་རེད་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཆོས་ཁོ་ན་བསམ་དགོས་པ་རེད། སྐྱིད་པོ་སྡུག་པོ་ག་རེ་བྱུང་ན་ཡང་ཆོས་མ་གཏོགས་བསམ་རྒྱུ་མེད་པ་ཅིག་དེ་འདྲ་བྱུང་བ་ཡིན་ན་ད་ནི་ད་ཕན་ཐོགས་ཆེན་པོ་ཡོང་གི་རེད་གསུང་བ་རེད། ཟབ་མོའི་ཚིག་དོན་ལ་དགའ་བ་ཁྱད་པར་ཅན་སྐྱེ་བ་ཟེར། ད་ཟབ་མོའི་གི་ཚིག་དོན་དེ་ཚོ་ཐོས་ཡོང་པའི་སྐབས་སུ་དེ་ལ་སྤྲོ་བ་ཡོད་པ། ཇི་བཞིན་དུ་རྟོགས་པའི་གི་ཅིག་གི་རྟོགས་ཐུབ་པ་མ་ཡོང་རྟོགས་མ་ཐུབ་ན་ཡང་དེ་ཟབ་མོའི་གི་ཚིག་དོན་ཐོས་པ་ཙམ་ཞིག་གིས་ལུས་ལ་བ་སྤུ་གཡོ་བ་འདྲ་བོ། མིག་ནས་མཆི་མ་འཁྲུག་པ་འདྲ་བོ་དང་། ད་ག་ནང་བཞིན་གྱི་དད་པའི་གི་ད་ཅིག་གི་ཚོར་བ་ཤུགས་ཆེན་པོ་སྐྱེ་ཡ་ལ་སོགས་པ་དེ་འདྲ་ཡོད་པ་ཡིན་ན་དེ་འདྲ་བོ་དེ་ལ་ད་ནི་ཟབ་མོའི་གི་ཆོས་སྟོན་པའི་གི་སྣོད་དུ་རུང་བ་རེད། སྣོད་དུ་རུང་བ་དེ་འདྲ་དགོས་ཀྱི་རེད། ད་དེ་ཚོ་འདྲ་དེ་དེ་ནས། སྟོང་པ་ཉིད་རྟོགས་པའི་གི་ད་སྟོང་ཉིད་རྟོགས་པའི་གི་སྟོང་ཉིད་རྟོགས་ཐུབ་ཡ་གི་རྒྱུད་ལྡན་གྱི་གང་ཟག་ཅིག་དགོས་ཀྱི་ཡོད་རེད། དེ་འདྲའི་རྒྱུད་ལྡན་གྱི་གང་ཟག་ལ་དང་པོ་སྟོང་པ་ཉིད་དང་ཟབ་མོ་སྤྲོས་པ་དང་བྲལ་བའི་གི་གནས་ཚུལ་དེ་ཚོ་བཤད་ཡོང་དུས་ཨ་ནི་ཅིག་གི་ལུས་སེམས་ཀྱི་སྟེང་ལ་ཚོར་བ་ཁྱད་པར་ཅིག་སྐྱེ་ཐུབ་ཡ་གི་དེ་འདྲ་ཅིག་རྟགས་དགོས་ཀྱི་ཡོད་གསུངས་འདུག་ཨ། སོ་སོའི་སྐྱེ་བོའི་སེམས་ལ་སྟོང་པ་ཉིད་མཐོང་ནས། ནང་དུ་རབ་ཏུ་དགའ་བ་ཡང་དང་ཡང་དུ་འབྱུང་། རབ་ཏུ་དགའ་བ་ལས་བྱུང་མཆི་མས་མི་བརླན་ཞིང་། ལུས་ཀྱི་བ་སྤུ་ལྡང་བར་གྱུར་པ་གང་ཡིན་པ། དེ་ལ་རྫོགས་པའི་སངས་རྒྱས་བློ་ཡི་ས་བོན་ཡོད། དེ་ཉིད་ཉེ་བར་སྟོན་པའི་སྣོད་ནི་དེ་ཡིན་ཏེ། དེ་ལ་དམ་པའི་དོན་གྱི་བདེན་པ་བསྟན་པར་བྱ། ཟེར་ནས་ཟླ་བ་གྲགས་པས་གསུངས་པ་ཡིན་དུས་ད་དེ་འདྲ་བ་ཞིག་ལ་བསྟན་དགོས་རེད་གསུངས་ཡོང་དུས་ཙམ་པ་ད་གང་ཐོས་ཐོས་དེ་སྟོན་པ་ཡིན་ན་དེ་ནི་འཕྲོ་བརླག་འགྲོ་གི་རེད། ཆོས་ཟབ་མོ་ཆོས་ཟབ་མོ་སྣོད་དུ་རུང་བ་ཆོས་ཟབ་མོ་ཐོས་པའི་གི་སྣོད་རུང་གི་གང་ཟག་ཅིག་ལ་ཡང་ཆོས་ཟབ་མོ་དེ་སྟོན་དགོས་ཀྱི་རེད་མ་གཏོགས་གང་ཐོས་ཐོས་དུ་བྱས་ནས་ཆོས་ཟབ་མོ་སྟོན་བཞག་པ་ཡིན་ན་ད་ནི་ཆོས་དེ་ཡང་འཕྲོ་བརླག་འགྲོ་གི་རེད། སྟོན་མཁན་དང་ཞུ་མཁན་གཉིས་ཀ་ཡང་འཕྲོ་བརླག་འགྲོ་གི་རེད་གསུངས་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཆ་རྐྱེན་དགོས་ཀྱི་འདུག་བ། དེ་ཡིན་དུས་ཟབ་མོའི་ཚིག་དོན་ལ་དགའ་བ་ཁྱད་པར་ཅན་སྐྱེ་བ་དེ་ནི་ཅིག་ཅར་བའི་རིགས་ཅན་ཡིན་པར་འདོད་པས་ཐབས་ལམ་དམིགས་པ་སྣ་ཚོགས་ལ་བསླབས་ཏེ་དོན་གྱི་ངོ་སྤྲོད་ཐོག་བབས་སུ་བསྟན་པས་ཆོག་པ་ཞར་བྱུང་སྨོས་པའོ། ལགས་སོ། ད་དེ་རིང་དེ་ཙམ་ཞུ། དེ་ནས་སང་ཉིན་དེ་ནས་མ་མི་རྟག་པ་བསྒོམ་པ་ནས་རེད་ཤག།